རིམ་པ་དེ། ཆོས་ཀྱི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་དེ་ཅི་བསམ་གོ་སོགས་བྱེད་པ་ལ། དེ་ནས་ཤེས་ན། བསྟན་པ་སྤྱི་ཡི་གི་དེ་ནས་འགལ་རྐྱེན་སྲུང་མཁན་དང་མཐུན་རྐྱེན་སྒྲུབ་མཁན་གྱི་ཆོས་སྐྱོང་མང་པོ་ཅིག་ཡོད་པ་རེད་དེ། དེའི་ནང་ནས་ཀྱང་དེ་འདྲ་བ་གི་གནད་གཅོད་ཀྱི་བསྟན་པ་དེ་སྒྲུབ་པ་ལ། འགལ་རྐྱེན་བར་ཆད་ལ་སོགས་པ་ཧ་ཅང་གི་ཤུགས་ཆེ་བ་ཡིན་པས། དེ་སྲུང་མཁན་གྱི་ཆོས་སྐྱོང་དེ་ཡང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གིས་རང་གི་བསྟན་པ་སྲུང་བའི་ཆེད་དུ་ཆོས་སྐྱོང་གི་སྐུ་ཡི་རྣམ་པ་སྟོན་པ། རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདི་ལྟ་བུ་གི་སྲུང་མ་ཁྱད་པར་ཅན་ལ་མི་བརྟེན་ན། དེ་ནས་ཆོས་མཐར་མི་ཕྱིན་པ་ལྟ་བུ་གི་འོ་དེ་འདྲ་གི་གནད་ཟབ་མོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལན་གྱི་སྐབས་སུ་ལ། ཆོས་སྐྱོང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདི་ཉིད་ཀྱི་གསོལ་བ་ཟབ་མོ་འབུལ་བ་བྱེད་པའི་སྐབས་སུ་བབ་པ་ཡིན། ད་དེ་ལ་སྲོག་རྟེན་དེ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་གསོལ་བ་ཟབ་མོ་དེ་ལ་བརྒྱུད་རིམ་དེ་ལ་གཉིས་ཡོད་པ་རེད། ནུས་བརྒྱུད་ཅིག་དང་རིང་བརྒྱུད་ཅིག་གཉིས་ཡོད་པ་རེད། རིང་བརྒྱུད་དེ་ནི་ད་ཕ་ཟས་ཀྱི་སྒོ་ནས་དེ་འདྲ་གི་ང་ཡོང་ཆོས་ཅིག་འདུག་ནུས་བརྒྱུད་དེ་ཡིན་ན་ནི་སྐྱབས་རྗེ་ཕ་བོང་ཁ་པ་རིན་པོ་ཆེ་གི་རྩ་བའི་བླ་མ་སྟག་ཕུ་རྡོ་རྗེ་འཆང་། དག་པའི་སྣང་བ་སྒོ་ནས་ང་ཚོ་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཕེབས། དག་པའི་སྣང་བ་ཟེར་ན་ང་ཚོ་དགོངས་པ་རྫོགས་ཡོད་མེད། བླ་མ་དགོངས་པ་མ་རྫོགས་ནས་སྤྲུལ་པ་སྒོ་ནས་ཕེབས་རེད་མ་གཏོགས། དག་པའི་སྣང་བ་སྒོ་ནས་ཕེབས་པ་ཟེར་གི་རེད། དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཕེབས་པའི་སྐབས་སུ་ལ་དེ་ནས་དེ་གི་མདུན་ལ་རྗེ་རིན་པོ་ཆེ་གི་མདུན་ནས་དབང་དུ་ཞུ་ཡོང་པ་ཅིག་རེད། རྗེ་རིན་པོ་ཆེ་མདུན་ལ་དབང་དུ་ཞུ་ཡོང་པ་ཅིག་རེད། དེ་ཡིན་དུས་ལས། ད་སྲུང་མ་དེ་དེ་འདྲ་གི་ཐབས་ཆག་པོ་འདྲ་ཅིག་མིག་གིས་ཤེས་པ་ལྟ་བུ་རྩ་བ་ནས་མ་རྩ་མ་རེད་ཨ། ང་རང་སོ་སོ་གི་དད་གུས་དག་སྣང་དུ་མ་ཆུད་པ་ཡིན་ན་སྲུང་མ་དེ་གི་འཕྲིན་ལས་ལས་མ་ཚད་ཐོགས་པ་ཡོད་མ་རེད། བསམ་ན་གཏོང་ཤེས་གཏོང་ཤེས་ཀྱི་འདུག་སྲུང་མ་དེ་ཁ་ཐབས་མེད་པ་ལྟ་བུ་བྱིན་སོང་ན་མི་དྲག་གི་ཨ་འདྲ་ཅན་གྱི་སྲུང་མ་གདོན་འདྲེ་རེད་ཟེར་དེ་གི་དམའ་འབེབས་བཟོ་རྒྱུ་དེ་ཅི་མང་པོ་ཅིག་བཀག་ཏུ་དགོས་ཀྱི་མ་རེད་ཨ། དེང་སང་ཆེར་གདོན་འདྲེ་ཆོས་དུ་ཁའི་དགོན་པ་མང་པོ་ཡོད་རེད། ཡུལ་པ་མང་པོ་ཡོད་རེད། ཁོ་ཅི་ཅི་ཟེར་མི་མི་ནོ་ཨ། རེད། ད་སྲུང་མ་དེ་ནུས་པ་ཆེན་པོ་ཞིག་ཡིན་པ་རེད། ཚང་མ་སྐྲག་སྐྲག་དེ་ཤོད། ཚང་མ་སྐྲག་སྐྲག་དེ་ཤོད་རེད། ཡོང་དེ་སྐྲག་དེའི་ཚད་དེ་ད་ང་ཚོ་མཆོད་རྟེན་ཅན་མཁན་ལ་མཆོད་རྟེན་མ་འོས་ཟེར་ཡ་མ་གཏོགས་ཁོ་རང་ཚོ་གི་ལག་ཁྱེར་ཤོད་ཡོད་མ་རེད། མ་ཚད་པ་གལ་སྲིད་གདོན་འདྲེ་ཡིན་ན་ཁོ་རང་ཚོ་མེད་ལས་བཟོ་ཆོག་གི་རེད་བ། དེ་འདྲ་གསུངས་ནོ། བསྟན་སྲུང་དབང་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དབང་དུ་ཞུ་དགོས་པའི་རྒྱུ་མཚན་ཅི་རེད། དེ་ལ་མཆོད་བསྟོད་བྱེད་དགོས་པའི་རྒྱུ་མཚན་ཅི་རེད། རྒྱུ་མཚན་འདི་རེད། རྗེ་བླ་མ་བློ་བཟང་གྲགས་པ་གི་བསྟན་པ་སྲུང་བ་དང་འཛིན་པ་དང་སྐྱོང་བ་དང་སྤེལ་བར་བྱ་བའི་ཆེད་དུ་རེད། གང་ལྟར། ངས་བསམ་ན་དོན་དག་དེ་རེད་ནོ། རྗེ་རིན་པོ་ཆེ་གི་བསྟན་པ་སྲུང་གི་ན་ལ་བསྟན་སྲུང་ཆེན་པོ་རྡོ་རྗེ་ཤུགས་ལྡན་བསྟེན་གི་རེད། རྗེ་རིན་པོ་ཆེ་གི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་དར་ཞིང་སྤེལ་དགོས་ན་ཡང་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་དགོས་དེ་རེད། འོ་དེ་རྒྱུ་མཚན་དེ་ནི་གསལ་པོ་རེད་འདུག་ནང་མི་ནོ། འཛིན་སྐྱོང་སྤེལ་བར་བྱ་བའི་ཆེད་དུ། ད་བསྟན་སྲུང་དབང་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་སྲུང་བ་དེ་ང་ལ་གནང་རོགས་གྱིས་ཟེར་དེ་ཞུ་གི་ཡོད་པ་རེད། འོ་དེ་ལྟ་བུ་དོན་དྲན་གྱི་པའི་སྒོ་ནས་གསོལ་བ་བཏབ་པ་དེ་ཡི་གེ་དོན་དུ། ད་མང་པོ་མང་པོ་ཡོད་པ་རེད། སྲུང་མ་རྣམས་ཀྱི་དབང་ཞུས་པའི་སྐབས་སུ་ལས། བླ་གནས་འདི་བྱང་ཆུབ་ལམ་རིམ་ཡིན་པ་དང་ད་ཕལ་ཆེར་གྱི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་ཐུན་མོང་མ་ཡིན་པ་ཞིག་ཤོད་རེད། དེ་ང་ཚོ་དེ་ཆོས་སྐྱོང་ཆེན་པོ་འདི་ལ་དེང་གི་སྐབས་སུ་ལ་དེ་ནི། སྐུར་འདེབས་དང་། དམའ་འབེབས་ཚད་མེད་པ་ཅིག་ཤེས་མི་ཤེས་མང་པོ་ཅིག་གིས་དེ་འདྲ་ཅིག་མཛད་ཀྱི་ཡོད་པ་རེད་དེ། དེ་ནི་སོ་སོ་གི་ད་ལས་ངན་པ་བསགས་པ་ཅིག་རེད་མ་གཏོགས་དོན་དངོས་གནས་ལ་དེ་འདྲ་ཅིག་རྩ་བ་ནས་མ་རེད། དེ་ཡང་ག་འདྲ་ཟེར་ཟེར་ན། བློ་བཟང་རྒྱལ་བའི་བསྟན་དགྲ་འཇོམས་པའི་ཕྱིར་ཟེར་རེད་བ། རྗེ་བླ་མ་བློ་བཟང་གྲགས་པའི་གི་བསྟན་པའི་གི་དགྲ་བོ་དེ། དེ་ནི་འཇོམས་པར་བྱ་བའི་ཆེད་དུ་ལ་ཟེར། ཕྱི་རུ་འཇིགས་བྱེད་དེ་འདྲ་གི་དྲག་པོའི་གི་རྣམ་པ་སྐུ་བསྟན་པ་ཡིན་ཀྱང་དོན་དངོས་གནས་ལ་འཇམ་དཔལ་གཤིན་རྗེ་གཤེད་དཔལ་རྡོ་རྗེ་འཇིགས་བྱེད་སྐུ་དངོས་ཀྱི་རྣམ་འཕྲུལ་ཡིན་པ་གསུངས་རེད། ད་དེ་གསུངས་པ་དེ་བ་ཟས་ནས་བླ་མ་རྣམས་ཀྱིས་གསུངས་པ་རེད། རི་བོ་དགེ་ལུགས་པ་དང་དཔལ་ལྡན་ས་སྐྱ་པ་གཉིས་ཀ་གིས་དེ་འདྲ་ཁས་ལེན་གྱི་ཡོད་པ་རེད། འཇམ་དབྱངས་སྤྲུལ་པ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་ནས་བཟུང་སྟེ་ད་རིང་གི་རྒྱལ་བ་རྒྱ་གར་ཕེབས་ནས་ཀྱང་1976མ་སླེབས་ཀྱི་བར་དུ་འཇམ་དཔལ་དབྱངས་ཀྱི་རྣམ་འཕྲུལ་ཡིན་པ་ཁས་ལེན་པ་ཅིག་རེད་མ་གཏོགས། དེ་ནི་ཁས་མ་ལེན་པ་ཅིག་ཡོད་མ་རེད། སྐུ་རབས་དེ་འདྲ་མང་པོ་ཁས་ལེན་གྱི་ཡོད་པ་རེད། དེ་ནས་པཎ་ཆེན་བློ་བཟང་ཆོས་རྒྱན་ནས་བཟུང་སྟེ་ད་རེས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་བར་དུ་ལས་དེ་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཡི་རྣམ་འཕྲུལ་ཡིན་པ་དེ་ཁས་ལེན་པ་ཅིག་རེད་མ་གཏོགས་དེ་ལ་ཡང་དེ་ནི་ཐེ་ཚོམ་ཙམ་ཡང་ཟ་ནོ་ཡོད་པ་མ་རེད། དེ་འདྲ་བ་གི་ས་སྐྱ་གོང་མ་དེ་ནི་བ་ཆེན་ཀུན་དགའ་བློ་གྲོས་ནས་བཟུང་སྟེ་ད་སོང་གི་བར་དུ་ས་སྐྱ་གོང་མ་མང་པོ་ཅིག་ཕེབས་ཡོད་རེད་བ། དེ་དག་ཐམས་ཅད་ཀྱིས་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དེ་འཇམ་དཔལ་དབྱངས་རང་གི་སྤྲུལ་པ་ཡིན་པ་ཁས་ལེན་པ་ཅིག་རེད་མ་གཏོགས་དེ་ལ་ཐེ་ཚོམ་ཙམ་ཡང་ཟ་ནོ་ཡོད་པ་མ་རེད། དེ་འདྲ་བཞིན་དུ་ང་ཚོ་གི་བོད་ལ་དགེ་ལུགས་པ་གི་བླ་ཆེན་མང་པོ། བླ་ཆེན་མང་པོ་སྐུ་ཕྲེང་ཧ་ཅང་མང་པོ་ཡོད་མཁན་ཚང་མ་གིས་ནི་གཅིག་རྗེས་གཉིས་མཐུད་ཀྱི་སྒོ་ནས། ད་སྔོན་གྱི་དེ་ནི་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པ་དེ་གི་ཡིན་པ་དེ་ལ་དེ་ནི་ཐེ་ཚོམ་ཡོད་ནི་དེ་ཐེ་ཚོམ་ཙམ་ཡང་ཟ་ནོ་མེད་པ་ཚང་མ་གིས་ཁས་ལེན་པ་ཅིག་རེད། དེ་ཁས་ལེན་ཡིད་ཆེས་ཀྱི་དད་པ་བྱས་དེ་ལ་དེ་ནི་སྒོམ་སྒྲུབ་ལ་སོགས་པ་བྱས་ནས་ནང་ནང་གི་རྒྱུད་ཐོག་ཏུ་བྱས་ནས་དེ་འདྲ་གི་གྲུབ་པའི་གོ་འཕང་མཐོན་པོ་བཞེས་མཁན་སྐྱེས་བུ་དམ་པ་མང་པོ་ཕེབས་པ་རེད། དེ་འདྲ་ཡིན་དུས་ལས་ང་ཚོ་ཡན་གྱི་ས་གཞི་དེ་བཞིན་གཤེགས་པ་ལ་དེ་ནི་ང་ཚོ་ཡིད་ཆེས་དགོས་ཡ་ཅིག་དང་། འོ་དེ་ནི་རྩ་བ་ནས་མ་གཏོགས་ཡོད་མ་རེད། དཔེར་ན་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་སུ་ལ་འཇམ་དབྱངས་ཀྱི་སྤྲུལ་པ་ཡིན་པ་མང་པོ་གསུངས་པ་ཡོད་ར་ཁོང་། ད་ད་རེས་14འི་སྐབས་སུ་ལ་ འཇམ་དབྱངས་དྲེགས་པ་ཕར་བཞག་རེད། དཔེ་གདོན་འདྲེ་རེད་ཞུ་དེ་ར་ཡོང་དེ་ཡང་། དེ་འདྲ་རེད་ཞུ་དེ་ར། དེ་བར་ལ་སྐུ་ཕྲེང་ག་ཚོད་ཕེབས་ཡོད་རེད་བསམ་གཏོང་དེ་ཡང་། པཎ་ཆེན་སྐུ་ཕྲེང་ག་ཚོད་ཕེབས་ཡོད་རེད་ཡ། རི་བོ་དགེ་ལུགས་པ་གི་བསྟན་པའི་གི་སྲོག་ཤིང་སྐྱེས་བུ་དམ་པ་ག་ཚོད་ཕེབས་ཡོད་བསམ་གཏོང་དེ་ཡ། དེ་ཚང་མ་གོ་མ་ཆོད་ཆོད་དེ་ར་ཡོང་དེ། དེ་ཚང་མ་ལམ་ལོག་པ་ཡིན་དགོས་ཆོད་དེ་རེད་ཡ། ལམ་ལོག་པ་ཡིན་དགོས་པའི་རྒྱུ་མཚན་ཅི་རེད། དད་པ་སྐྱེ་ས་དེ་ནང་པ་སངས་རྒྱས་པ་ལ་མ་ཡིན་རེད་ནི་ལམ་ལོག་པ་ཡིན་ཨ་མི་དགོས་ཨ་རེད། སྐྱབས་འགྲོ་གི་སྡོམ་པ་མེད་ཚར་དེ་ལས་དེ་ནི་སོ་ཐར་གི་དགེ་སློང་གི་སྡོམ་པ་ཡོད་མ་རེད། དགེ་ཚུལ་གི་སྡོམ་པ་ཡོད་མ་རེད། དེ་ལྟར་སྐྱབས་འགྲོ་གི་སྡོམ་པ་མེད་ཚར་དེ་ལས་དེ་ནི་བྱང་ཆུབ་སེམས་དཔའ་གི་སྡོམ་པ་ལ་ཡོད་མ་རེད། སྐྱབས་འགྲོ་གི་སྡོམ་པ་མེད་ཚར་དེ་ལས་གསང་སྔགས་ཀྱི་སྡོམ་པ་ལ་ཡོད་མ་རེད། དགེ་ལུགས་པ་ལ་སྡོམ་པ་གང་ཡང་མེད་ཟེར་ཁས་ལེན་དགོས་ཀྱི་རེད། བསམ་བློ་གཏོང་དང་། ད་དེ་རྗེ་བཙུན་ཙོང་ཁ་པ་ཆེན་པོ་གིས་དགའ་ལྡན་དགོན་པ་བརྒྱབ་ནས་ད་ལོ་ཕར་ལོ་ངོ་601་འགོར་བར་འགྲོ་ཤོད། 601་ནང་འགྲོ་ཤོད་ད་ས། ལོ་601་ནང་འགྲོ་གི་ཡོད་རེད། ད་དེའི་སྐབས་སུ་སེ་འབྲས་དགའ་གསུམ་ཚང་མ་རྒྱབ་འདོད་རེད་ར། དེ་རྒྱབ་རིམ་པ་རིམ་པ་ད་ལྟ་ལོ་རྒྱུས་མང་པོ་ཕྱིན་པ་རེད། ཡིན་ན་ད་སོང་པའི་ལོ་འགའ་ཞིག་རིང་ལ་དགོན་པ་འདི་ནང་ཆོས་འབྱུང་འགྲོ་རྒྱུ་ཡོད་མ་རེད། དགོན་པ་འདི་ནང་ཆོས་འབྱུང་འགྲོ་རྒྱུ་ཡོད་མ་རེད་ཟེར་མང་པོ་ཅིག་སླེབས་ཤག་མོ་དེང་སང་རེད་བ། བསམ་བློ་ཐོངས་དེ་ཡ། ལོ་རྒྱུས་རིང་པོ་དེ་ཆོས་འབྱུང་འགྲོ་ཆོག་པ་ཅིག་འགྲོ་ཆོག་པ་ཅིག་ད་དགོན་པ་དེ་སྒོ་ཕྱེ་ནས་བཞག་པ་རེད་མ་གཏོགས་སྒོ་མ་ཕྱེ་མ་ཅིག་བཞག་ཡོད་ཀྱི་མ་རེད་བ། ཡིན་ན་ད་ཉེ་བའི་གི་ལོ་ཁ་ཤས་རིང་ལ་དགོན་པ་འདི་སྒོ་མ་ཕྱེ་བ། དགོན་པ་འདི་སྒོ་མ། བླ་མ་འདི་སྒོ་མ་ཕྱེ་བ་མང་པོ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ཡིད་ཆེས་ཀྱི་གནས་རེད་ནོ་ག་རེ་མ་བསམ་བློ་གཏོང་ཤེས་ཀྱི། དེ་འདྲ་ལྟ་གི་ཡོད་ན་སྤྱིར་བཏང་གི་སྐྱེས་བུ་དམ་པ་དེ་འདྲ་གི་བཀའ་ལ་མ་བརྩི་བ་ཅིག་སྤྱིར་བཏང་གི་གྲོང་པ་ནང་དཀྲུག་ཤིང་དང་དཀྲོག་གཏམ་བཟོ་འདི་མཁན་གི་དེ་ཁ་ལ་ཉན་འདི་ན་ང་ཚོ་ཆོས་ལ་ཁུངས་བཞག་ཡ་ཅིག་དང་ཡིད་ཆེས་ཡ་ཅིག་ཅི་ཡོད་ལེ་རེད་ཡ། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་དེ་འདྲ་ལ་ཡིད་རྩ་བ་ནས་མ་ཆེས་རྒྱུ་ཡོད་མ་རེད། ཆོས་དེ་ནང་པ་སངས་རྒྱས་པ་གི་ཆོས་དེ་ཅི་རེད་ཟེར་ན། འཇིག་རྟེན་གྱི་བྱ་བ་དང་འདྲ་ལེ་མ་རེད། ནང་པ་སངས་རྒྱས་པ་གི་ཆོས་དེ་ཐོག་མར་ཁོ་རང་ལོ་རྒྱུས་ཡོད་པ་དེ་རང་འཇགས་བསྡད་དགོས་པ་ཅིག་རེད་མ་གཏོགས། ཕལ་ཆེར་གསར་དུ་བཟོ་རྒྱུ་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད། གསར་དུ་བཟོ་སོང་ན་དེ་ནི་ཆོས་དེ་རྫུན་མ་རེད་འདུག་ཆོས་དེ་ག་ན། ཡིན་ན་དེང་སང་ད་བསམ་གཏན་འགྲུབ་པ་ཡིན་ན་བཅོས་སང་དེར་ག་ད་བཅོས་ནི། ད་དེ་དགེ་ལུགས་པ་གི་བསྟན་པ་དེ་བས་མིང་ཙམ་གྱིས་མ་གཏོགས་མ་ལྷག་ལས་ཀྱི་བཟོ་སང་དེར་ག་ད་བཟོ་ཡ་ཆ་གི་དེ་འགྲོ་སོང་ན་ཡིན་ན་དེ་འགྲོ་ཐུབ་ཡ་ཡོད་མ་རེད། འགྲོ་ཐུབ་པ་མ་ཚད་ཡོད་མ་རེད། ལས་རྒྱུ་འབྲས་མེད་པ་བཟོ་དགོས་ཤོར་ཡ། སྐྱེས་བུ་དམ་པ་སྒང་ག་ལ་ཁ་གཏོང་སྐུར་པ་བཏབ། ད་རུང་དེ་བསྟན་པ་ལ་བྱ་བ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ཡ། རང་གི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་འགལ་སོང་པ་ཡིན་ན་བྱ་བ་གང་ཡང་འགྲུབ་ཐུབ་ཀྱི་མ་རེད་ག་ལ། གང་ཡང་འགྲུབ་ཐུབ་ཡ་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་བཀའ་དགོངས་པ་རེད། སུ་ཡིན་ན་ཕན་ལེ་མ་རེད་ག་ལ། འོ་ཡ། དེ་ཡིན་དུས་ལས་ང་རང་ཚོ་མི་དྲག་ས་ཤེས་དེ་གི་ཤེས་པ་ལ་ཡིད་ཆེས་དགོས་མ་རེད། དེ་ནི་ལུང་དང་རིགས་པ་གི་བསྟན་པ་བཟུང་དགོས་རེད་མ་གཏོགས་འདོད་པའི་ཀ་གི་དེ་ནི་མི་མང་ནོ་གི་དེ་འདྲ་བཟུང་དགོས་ཡོད་མ་རེད་མ་ཚད། བཅོམ་ལྡན་འདས་ཀྱི་དགོངས་པ་དེ་ང་རང་ཚོ་ཚད་ལྡན་ལྟ་བུ་ཕར་བཞག་ནས་དེ་དང་མཐུན་ན་ཆོས་ཡིན་པ། དེ་དང་མ་མཐུན་ན་ཆོས་མ་ཡིན་པ། དེ་འདྲ་གྱི་སྒོ་ནས་བརྡར་ཤ་གཏུག་དགོས་རེད་མ་གཏོགས། མི་མང་ནོ་དང་སྐད་གྲགས་ཆེ་ཆུང་དང་དེ་འདྲ་སྒོ་ནས་བསྟན་པ་བཟུང་ཡ་ཡོད་མ་རེད་མ་ཚད། དེང་སང་རེད་བ། སྔོན་བླ་མ་ནང་དེ་ལ་ཆོས་མང་པོ་ཞུ། མགོ་ལེན་ལེན་མ་རེད་པ་དང་དབང་ཞུ་ཆོས་ཞུ་ཐ་མ་བོད་བླ་མ་གྲལ་དད་པ་ལོག་འདི་ཁེ་དེང་སང་མང་པོ་འདུག་ཨ། ད་དངོས་གནས་དྲང་གནས་ད་ཧང་སང་དགོས་ཡ་རེད་འདུག་ཨ། ད་ཁོ་རང་ཚོ་སྤྲུལ་སྐུ་ཡིན་སང་དྲན་ཤོས་རེད། དགེ་བཤེས་ཡིན་སང་དྲན་ཤོས་རེད། དགེ་སློང་ཡིན་སང་དྲན་ཤོས་རེད། དགེ་ཚུལ་ཡིན་སང་དྲན་ཤོས། དོན་དངོས་གནས་ལ་ཆེ་གང་ཡང་མེད་པ་ཆགས་ཚར་རེད་ག་ད། དོན་དངོས་གནས་ལ་ཆེ་གང་ཡང་མེད་པ་ཆགས་ཚར་རེད། ཁྱེད་རང་གི་རྩ་བ་བཤེས་གཉེན་བསྟེན་ཚུལ་འགལ་ཚར་རེད་ག་ད། ཕྱི་མ་ཤི་མ་ཐག་པ་ནས་དམྱལ་བ་ནས་འགྲོ་བ་ལ་ཐེ་ཚོམ་མ་ཚད་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། རང་གི་རྩ་བ་བཤེས་གཉེན་བསྟེན་ཚུལ་འགལ་སོང་ན་དམྱལ་བ་མ་གཏོགས་གཞན་འགྲོ་ས་མེད་པ་དེ་བཅོམ་ལྡན་འདས་ཀྱི་བཀའ་དགོངས་པ་ཡིན་ཚར་དེ་སུ་གང་གིས་དེ་ལ་འགུལ་སྐྱོད་རྒྱག་ཐུབ་ལེ་མ་རེད། ཡིན་ན་ང་རང་ཚོ་ད་དེ་དད་པ་བསྡད་ཡོད་རེད་བ། དེ་དགོན་པ་འདི་ཡིན་ན་ད་སྐུ་ཞབས་དུང་དཀར་རིན་པོ་ཆེ་གི་དགོན་པ་ཡིན་པ་རེད། སྐུ་ཞབས་དུང་དཀར་རིན་པོ་ཆེ་ནི་ད་སྐུ་ཚེ་ཧྲིལ་པོ་ལ་ད་སྐུ་ཚེ་ཧྲིལ་པོ་ད་སྐུ་ཕྲེང་རིམ་བྱོན་སྲུང་མ་དེ་དང་འབྲེལ་བ་མེད་པ་ཅིག་མ་རྩ་བ་ནས་ཡོད་ཤོས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་པཎ་ཆེན་བློ་བཟང་ཆོས་རྒྱན་ནས་བཟུང་སྟེ་ད་ད་རིང་གི་པཎ་ཆེན་སྐུ་ཕྲེང་11་པ་བར་དུ་ལ་སྲུང་མ་བསྟེན་པའི་རྐྱང་རྐྱང་རེད། དེ་ཡིན་ན་པཎ་ཆེན་སྐུ་གོང་མ་རེ་རེ་རྫོགས་རེ་ཡང་སྲིད་རེ་རེ་དུ་ཡོད་པ་ཅིག་རེད་མ་གཏོགས་སྐུ་གོང་མ་དེ་གི་སྲུང་མ་རྒྱ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་དེ་ནང་ཡང་སྲིད་ཕྱི་མ་མི་གནང་ཟེར་སྐད་ཆ་མ་གཏོགས་དོན་མ་ཐེ་ཡ། དོན་མི་འདུག་ཨ། དེ་ཚེ་མ་རོ་ང་རང་ཚོ་ཆབ་མདོ་དགོན་པ་ནང་ལ་ད་སྤྲུལ་སྐུ་དེ་འདྲ་མང་པོ་ཕེབས་ཡོད་རེད་བ། དེ་དག་ཐམས་ཅད་ཡང་སྲིད་རིམ་པ་རིམ་པ་རིམ་པ་ཕེབས་ཡོད། དེ་ནས་བོད་ལ་དགེ་ལུགས་པ་གི་བླ་ཆེན་མང་པོ་ཅིག་དགོངས་པ་རྫོགས་འགྲོ་ཤོས་རེད། དེ་ཡང་སྲིད་རིམ་པ་རིམ་པ་རིམ་པ་ཕེབས་ཏེ་ཤོས་རེད་མ་གཏོགས། ད་སྐུ་གོང་མ་དེ་གི་སྲུང་མ་ཤུགས་ལྡན་བསྟེན་རྒྱུ་དེ་གི་ཨ་རེ་ཡང་སྲིད་སྡོད་མི་གནང་ཟེར་ཡ་ཞིག་དང་དམྱལ་བ་འགྲོ་ཐོན་ཟེར་མ་ད་སྐད་ཆ་སླེབས་མི་འདུག་ཨ། གཞན་དག་ཕར་ཞོག་གི་ཡ། རྒྱལ་བ་རིན་པོ་ཆེ་ཁོ་རང་གི་ངོས་འཛིན་བྱེད་ཡ་ཁྱེད་ང་ཚོ་དགེ་ལུགས་པ་གི་བླ་མ་མང་པོ་ཡོད་རེད་གོ། དེ་དག་ཐམས་ཅད་སྐུ་གོང་མ་སྲུང་མ་བསྟེན་མཁན་རྐྱང་རྐྱང་རེད་བ། དེ་ངོས་འཛིན་བྱེད་པའི་སྐབས་སུ་ཡང་ན་སྐུ་གོང་མ་གི་སྲུང་མ་བསྟེན་ཐོན་སོང་དམྱལ་བ་ནས་སླེབས་ཐོན་སོང་ཨ་རི་ཡང་སྲིད་མི་ནོར་ཟེར་དགོས་ཀྱི་རེད་བ། ཟེར་མི་འདུག་བ། ཡང་སྲིད་རིམ་པ་རིམ་པ་ངོས་འཛིན་བྱེད་ག་ནོ་བ། མིན་ན་ད་སོང་པའི་སྲུང་མ་བསྟེན་མཁན་ཚང་མ་དམྱལ་བ་ནས་འགྲོ་ཟེར་བའི་སྐད་ཆ་འདི་ཏག་ཏག་འདུག་འདུག་ག་མི་འདུག་བསམ་བློ་གཏོང་ཤེས་བྱེད་ཀྱི་རེད་ཡ། དེའི་གི་ད། དེ་ལས་དེ་ནི་ཁྱེད་ཚོ་གི་ད་སྐྱོན་ལྟ་བུ་བཏགས་ནས། དེ་ལས་ནང་མི་ནང་ཁུལ་ལྟ་བུ་མ་ཎི་ཁ་ཡོག་བྱས་ནས་དེ་ནི་དགེ་ལུགས་པ་དགོན་པ་དུམ་བུ་དུམ་བུ་བཟོ་ཨ་མ་བ་དེ་ཡ། ད་ཡིན་ཡང་དུ་དེ་སྲུང་མ་ལ་ཁ་ཡོག་པ་ལྟ་བུ་དེ་རེད་དངོས་གནས་དེ། མ་དོན་དངོས་གནས་དེ་ནི་མ་རེད་ཡ། དོན་དངོས་གནས་དེ་ང་ཚོ་རི་བོ་དགེ་ལུགས་པ་དེ་དངོས་གནས་དྲང་གནས་ད། མགོ་ཡོད་པ་བར་ཡོད་པ་མཐའ་ཡོད་པ་ཅིག་ཧ་ཅང་གི་དེ་ནས་གྲ་འགྲིག་པོ་ཆགས་བསྡད་པ་རེད། གྲ་འགྲིག་པོ་དེ་ལ་མི་བཟོད་ནས། ཕྲག་དོག་གི་མི་བཟོད་ནས་ད་དེ་ལས་དེ་ནས་མ་ནང་མ་རེད་ཅེས་འགྲོ་ཡག་གི་བྱ་ཐབས་ཀྱི་སྤྱོད་པ་རེད། དེ་བྱ་ཐབས་སྤྱོད་ཡོང་དུས་ལ་ང་རང་ཚོ་དེ་དངོས་གནས་ཁོ་རང་ཚོ་མིའི་དེ་ཡིན་པ་ཧ་མ་གོ་ཕྱིན་ང་རང་ཚོ་དགེ་ལུགས་པ་མང་པོ་ཅིག་དེ་ལ་མགོ་འཐོམས་རེད། དེ་ནི་སྐྱབས་འགྲོའི་བསླབ་བྱ་ཡང་མ་ཚད་དྲན་གྱི་མེད་པ་རེད་ཞུ་ག་ད། སོ་སོ་གི་སྐྱབས་འགྲོའི་བསླབ་བྱ་འགན་འཁྲི་བཞག་ཡིན་དེ་ལ་མ་ཚད་དྲན་མ་ཐུབ་མི་ཞིག་ད་བདུད་ཀྱི་བར་དུ་གཅོད་ཀྱི་ཡིན་ན། དེ་ནི་གང་ཡིན་ན་དེ་དེ་ཆགས་འགྲོ་ཤེས་ཀྱི་རེད་མ་གཏོགས་དངོས་གནས་དེ་འདྲ་སྐྱབས་འགྲོའི་བསླབ་བྱ་ལ་འགན་འཁྲི་ཡོད་པ་ཧ་གོ་ན་སུ་གཅིག་བྱེད་ཕོད་ཀྱི་མ་རེད། ནང་དུ་ཉེས་པ་དེ་འདྲ་ཤུགས་ཆེན་པོ་ཡོད་པ་ཅིག་དང་ཆོས་སྤོང་གི་ལས་བསགས་པ་ཧ་གོ་ན་སུ་གཅིག་བྱེད་ཕོད་ཀྱི་མ་རེད། སུ་བྱེད་ཕོད་རེད་ཡ། ང་རང་ཚོ་འབུ་གཅིག་བསད་དགོས་ན་ཡང་བསད་ཕོད་ལེ་མ་རེད། ང་ཚོ་གྲྭ་པ་མ་ཚད་ཅིག་ཁོ་གྲྭ་པ་ཅིག་ཡིན་ཕྱིན་ཆད་ལ་དེ་ལ་དད་པ་བྱས་ན་མ་གཏོགས་སྐུར་པ་ཙམ་གཏོང་ཕོད་ཀྱི་ཡོད་མ་རེད། འོན་ཀྱང་དགེ་འདུན་གྱི་སྡེ་ཆེན་པོ་དེ་དགེ་འདུན་སྡེ་འཁྲུག་བྱེད་ཐུབ་ཀྱི་ཡོད། དང་པོ་ནས་ས་སོ་ཐུབ་ཀྱི་ཡོད། ད་དེ་ལ་ཡ་ང་མ་ཚད་ང་ཤོད་ཡོད་མ་རེད། སྐད་ཆ་དམའ་འབེབས་བྱེད་པ་ལ་མ་ཚད་ཁོ་རང་རྩ་བ་ནས་དགོས་ཀྱི་ཡོད་པ་མ་རེད། མ་ཚད་གང་བྱུང་མང་བྱུང་བཤད་ཀྱི་ཡོད་པ་རེད། དེ་ནི་མི་བསོད་ནམས་མེད་མཁན་མང་པོ་ཅིག་དེ་ལ་ཡིད་ཆེས་དད་པ་ལོག་ལས་ངན་པ་མང་པོ་བསགས་ཀྱི་ཡོད་རེད། ཡིན་ན་ང་རང་ཚོ་དེ་འདྲ་གི་སྐད་ཆ་དེ་འདྲ་ལོག་བཤད་ལ་ཡིད་ཆེས་དགོས་ཡ་ཡོད་མ་རེད། ཅི་རེད། དེ་འདྲ་ཡིད་ཆེས་དགོས་ཡ་མེད་པའི་རྒྱུ་མཚན་ཅི་རེད། བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་པ་དེ་ང་རང་ཚོ་མི་རབས་རེ་རེ་གཅིག་ནི་དུས་ཚོད་མ་རེད། བོད་རྒྱལ་བ་ལྔ་པ་ནས་བཟུང་ད་སོང་གི་བར་དུ་བསྟེན་གསོལ་ཡོད་པ་རེད། དེ་ལོ་300ལྷག་ཙམ་ཕྱིན་ཚར་ཡོད་རེད་གང་ལྟར། ལོ་300ལྷག་ཙམ་ཕྱིན་ཚར་ཡོད་རེད། དེ་ནང་ལོགས་ལ་སྲུང་མ་གོ་ཆོད་ཀྱི་ཡོད་རེད། འཇམ་དབྱངས་སྤྲུལ་པ་ཡིན་པ་ཚང་མ་ཁས་ལེན་གྱི་ཡོད་པ་རེད། ད་ལོ་10 15 20 30གཡས་གཡོན་གྱི་བར་ལ་ལམ་སང་ལམ་སང་དེ་ནི་ལྷ་དེ་གདོན་འདྲེ་ག་འདྲ་ཞིག་རེད་གི་རེད་ཡ། རེད་བ། བླ་མ་སྐྱེས་བུ་དམ་པ་དེ་དག་ཐམས་ཅད་དེ་ནང་པ་སངས་རྒྱས་པ་ལ་མ་ཡིན་པའི་ཕྱི་རོལ་པ་ཅི་འདྲ་ཞིག་རེད་གི་རེད་བསམ་གཏོང་དེ་ཡ། རེད་བ། མི་དྲག་གི་སེམས་ང་ཚོ་ཆོས་སྐྱོང་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་ལ་བསྟེན་གསོལ་བྱེད་མཁན་ཤ་ཚ་གི་རེད། སྙིང་རྗེ་གི་རེད། དེ་ཚོ་ལམ་ནོན་དེ་རེད། ལོག་དེ་རེད། དེ་འདྲ་བཤད་གི་ཡོད་རེད་བ། དོན་དངོས་གནས་ལ་ང་རང་ཚོ་ཤ་ཚ་དགོས་ཡག་གི་གནས་བྱུང་དུ་ཡོད་མ་རེད། དེ་ཁོ་རང་ཚོ་ང་ཚོ་ལྟ་བུ་ལ་ཤ་ཚ་བྱེད་གི་ན་ཤ་ཚ་གོ་ལོག་ཟེར་མི་དེ་རེད། དེ་སྙིང་རྗེ་གོ་ལོག་ཟེར་མི་དེ་རེད། དེ་ཧ་མ་གོ་ན། ང་ཚོ་ལམ་ནོར་ཡོད་མ་རེད། ཤེས་ལྡན་དེ་ཚོས་འགལ་ཡོད་མ་རེད། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་ཏེ་ད་རུང་དེ་ལ་ཤ་ཚ་དགོས་ཀྱི་ཡོད་ན། དེ་ལས་བློ་སྦྱོང་ནང་ལ་གསུངས་ཡོད་རེད་བ། བློ་སྦྱོང་དོན་བདུན་མ་དེ་ལ་སྙིང་རྗེ་གོ་ལོག་ཟེར་མི་དེ་རེད། དེ་སྙིང་རྗེ་དགོས་ཡ་དེ་ངན་སོང་ནང་འགྲོ་ཡ་གི་ལས་བསགས་འདི་གི་ཡང་དེ་དེ་ལ་སྙིང་རྗེ་གི་རེད། ཤ་ཚ་གི་རེད། ངན་སོང་འགྲོ་རྒྱུ་ལས་བསགས་འདི་གི་དེ་ལ་ཤ་ཚ་ནི་ཅིག་བྱེད་གི་རེད་མ་གཏོགས་ད་ཉེ་བ་ངན་སོང་འགྲོ་གཏན་འཁེལ་རེད་བ། ང་རང་ཚོ་ལྟ་བུ་དེ་ལ་ཤི་སེམས་ཅན་ཡིན་པ་དང་ཅིག་ཤ་ཚ་དགོས་རྒྱུ་ནི་ཅིག་དགོས་རྒྱུ་རེད་མ་གཏོགས། སྐྱེ་བ་འདི་གི་ཕྱི་མ་ངན་སོང་འགྲོ་ལེ་རེད་བསམ་ས་གི་ཤ་ཚ་ནི་ཅིག་དགོས་རྒྱུ་མ་རེད། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། སྙིང་རྗེ་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། སྙིང་རྗེ་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། སྙིང་རྗེ་རྩ་བའི། ཨ་ནི་ང་རང་ཚོ་དགོན་འདི་ནང་ལོགས་ལ། དེ་ནས་བྱང་ཆུབ་ལམ་གྱི་རིམ་པ་རྣམ་གྲོལ་ལམ་སྦྱངས་ཞེས་བྱ་བ་དེ་དེ་ནས་ང་ཚོ་ཁྲིད་དང་ལུང་དང་ཨ་ནི་ཆ་ཚང་པ་ཅིག་འབུལ་རྒྱུ་བྱུང་བ་རེད། ད་དེའི་དགོན་ནས་ཡང་དེ་ནང་ཁུལ་ལ་ཞུགས་མཁན་ཡང་ང་རང་ཚོ་ཉིན་རེ་ཉིན་རེ་ཇེ་མང་ཇེ་མང་ཇེ་མང་སུ་འགྲོ་བ་ལྟ་བུ་ཅིག་དང་། དེ་ལ་དེ་ནས་དགེ་རྒན་གྱི་རྒྱ་ཆེ་མང་ཚོགས་ཚང་མ་ཡང་། ད་རིང་ཆོས་ཞུས་པ་ལ་བརྟེན་ནས་ཉིན་རེ་དང་ཉིན་རེ་ང་ཚོ་དགེ་སྡིག་སྤང་བླང་གི་རིམ་པ་ཁས་ལེན་མཁན་ཇེ་མང་ཇེ་མང་སོང་། འགྲོ་ཨ་མོ་འགྲོ། ང་རང་ཚོ་ཆོས་འཆད་ཉན་བྱེད་པའི་གི་ད་འབྲས་བུ་ལྟ་བུ་དེ་དེ་འདྲ་ཅིག་རེད། ཆགས་འདུག་ད་ཕན་ཡོན་རེད། ད་ཡིན་ན་ད་རིང་ང་རང་ཚོ་འདི་ནང་ཆོས་འདི་ཕྱོགས་ལ་སྔོན་མ་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ནི། རྗེ་དབུ་མ་པ་གིས་ཕྱག་བཏབ་པའི་གི་དགོན་པ་རེད། ད་དེ་ཡང་ང་ཚོ་དགོན་པ་འདི་ག་བོ་ལ་ད་དམིགས་བསལ་ད་དུས་ཚོད་ཡུན་རིང་པོ་འདི་ནས་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་གྱི་བསྟེན་གསོལ་གྱི་ད་ལུགས་སྲོལ་བཟང་པོ་དེ་ཡོད་པ་རེད། དེ་མ་བརླག་པ་ཞིག་གནས་ཡོད་པ་རེད། ཨོ་ཡ། ད་གནས་པའི་དེ་ནི་ད་ད་རིང་སྐབས་སུ་ལ་ཚང་མ་གི་རྒྱ་ཆེ་ཨ་རེ་དད་ལྡན་ཤེས་སེར་སྐྱ་མང་ཚོགས་ཚང་མ་གིས་ད་རིང་ང་དེ་ལ་དེ་ནས་བརྒྱ་བྱིན་རྡོ་རྗེ་ཤུགས་ཅན་གྱི་དེ་ནས་སྲུང་བ་བཟང་པོ་ཅིག་ཡིན་གྱི་མིན་དེ་འདྲ་ཅིག་གི་ད་དགོས་ཀྱི་ཡོད་ཟེར་དེ་གི་ཚང་མ་གི་ད་རེ་བ་དང་དེ་འདྲ་ཅིག་གནང་བ་རེད། དེང་སང་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ད་བསྟེན་གསོལ་གྱི་ཐོག་ལ་ཨ་རེ་ལྟ་ཚུལ་འདྲ་ཚུལ་སྣ་ཚོགས་པ་ཅིག་དང་དེ་ལ་མི་མཐུན་པའི་གི་བཤད་ཚུལ་དང་འགལ་འདུ་མང་པོ་ཅིག་འགྲིག་གི་ཡོད་པ་རེད། ཡིན་ན་ཡང་ད་དེ་གི་ཐོག་ལ་ངས་ལྟ་གི་ཡིན་ན་ནི་ང་རང་གི་ལྟ་སྟངས་ངོས་ལེན་ན་དེ་ལས་ཡག་ས་ཅིག་དང་སྡུག་ས་ཅིག་ཁག་གཉིས་སྣང་ས་དྲན་འདུག་དེ་ཡང་ཡག་ས་ག་འདྲ་ཞིག་སྣང་ཟེར་བ་ཡིན་ན། ད་སྔོན་ལ་ང་རང་ཚོ་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ལ་སོགས་པ་གི་དེ་ནས་ང་རང་མགོན་པོ་ཕྱག་དྲུག་པ་ཡིན་ན་འདྲ། དཔལ་ལྡན་ལྷ་མོའི་མཆོད་སྤྲིན་ཡིན་ན་འདྲ། རྣམ་སྲས་ཡིན་ན་འདྲ། སྲུང་མ་མང་པོ་ཅིག་བསྟེན་སྲོལ་ཡོད་པ་རེད། ལོ་རྒྱུས་ཡོད་པ་རེད། ཡིན་ན་ཡང་དེ་དག་ཐམས་ཅད་ལས་སྲུང་མ་དེ་གི་ཁུངས་ག་འདྲ་ཡིན། ལུང་ག་འདྲ་ཡིན་རེད་བ། དེ་དག་ཐམས་ཅད་ཀྱི་རྒྱུ་མཚན་ཁུངས་ལུང་རྒྱུ་མཚན་ཅིག་ཤེས་དགོས་ཟེར་བ་ཡིན་ན་ནི། དེ་ནི་གོང་འོག་ཚང་མ་ལས་ཆ་ཚང་པ་ཅིག་ཤེས་རྒྱུ་ཡོད་པ་དེ་ཧ་ཅང་གི་དཀོན་པོ་རེད། དཀོན་པོ་རེད། ད་དེ་ལ་ཨ་ཤི་ལ་ལྟ་དགོས་པ་མ་རེད། དེ་བསྟེན་གསོལ་བྱེད་པ་ལ་སུ་གང་གིས་དེ་ནས་བསྟེན་རྒྱུ་ཡོད་མ་རེད་ཟེར་གྱི་བཀག་སྡོམ་བྱེད་མཁན་ཡང་མ་ཡོང་པའི་གི་རྐྱེན་ལ་བྱུང་བ་རེད། དེ་ཡིན་ན་ཡང་ད་རེས་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་ཐོག་ལ་ད་བསྟེན་གསོལ་བྱེད་པ་དེ་ལ་དེ་ནས་ཆེན་པོ་མཚན་སྙན་གྲགས་ཆེན་པོ་དང་མི་ཆེན་པོ་དང་ཆུང་བ་མང་པོ་ཅིག་གིས་ཤེས་མི་ཤེས་མང་པོ་ཅིག་གིས་དེ་གི་ཐོག་ལ་སྐྱོན་མེད་སྐྱོན་འཛུགས་ལྟ་བུ་ཅིག་སྐྱོན་མེད་པ་ལ་སྐྱོན་འཛུགས་པ་ལྟ་བུ་ཅིག་གིས་དེ་འདྲ་ཅིག་གི་གནས་ཚུལ་ཆེན་པོ་ཅིག་ལྷག་ནས། ཨ་ནི་ཤེས་མི་ཤེས་མང་པོ་ཅིག་གིས་ལས་ངན་ཚབས་ཆེན་པོ་ཅིག་བསགས་འགྲོ་བ་རེད་བ། ད་དེ་འདྲ་ཡིན་དུས་ལས་ཨ་ནི་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་རེད་བ། སྲུང་མའི་དབང་པོ་དེའི་གི་ཐོག་ལ་ཁུངས་ལུང་རྒྱུ་མཚན་ཚད་མ་གྲུབ་པའི་གི་གཞུང་ལ་གཏན་ལ་ཕབ་པ་དེ་དག་དང་སྔོན་གྱི་དེ་ནི་བཀའ་འདི་རྒྱུད་ཀྱི་གསུང་རབ་ཀྱི་དགོངས་པ། དེ་དག་ཐམས་ཅད་ཡང་དེང་སང་ང་རང་ཚོ་དེ་ནི་མཇལ་ཆོག་ཆོག་འདྲ་ཅིག་གི་ད་གཞུང་གི་ཐོག་ལ་གཏན་ལ་ཕབ་ཐུབ་པ་བྱུང་ཡོད་རེད། དེ་མ་འོངས་པ་ན་རྗེས་འཇུག་རྣམས་ཀྱིས་ཀྱང་དེའི་གི་ཐོག་སྲུང་མའི་དབང་པོ་དེའི་གི་ཐོག་ལ་ད་ང་རང་ཚོ་ཐེ་ཚོམ་ཡོད་ནས་མི་དགོས་པ་རྨོངས་དད་ལྟ་བུ་རྩ་བ་མ་ཡིན་པ། ད་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བྱེད་ཐུབ་པ་ལྟ་བུ་ཅིག་གི་ད་ཆ་རྐྱེན་བཟང་པོ་ཅིག་བསྐྲུན་ཐུབ་པ་ཡིན་ཙང་ཡིན་པ་རེད། དེ་ཙམ་མ་ཚད་པ་གི་དེ་གི་སྲུང་མའི་དབང་པོ་དེ་གི་ཐོག་ལ་ཁུངས་ལུང་རྒྱུ་མཚན་ཤེས་མཁན་གྱི་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེ་འདྲ་བཤད་པ་ཡིན་ཙང་དེ་ལས་ཨ་ནི། ད་ཅི་ཟེར་བའི་མགོ་སྐོར་ཐེབས་སླ་བ་ཐལ་སླ་བ་དེ་དང་གི་ད་རྒྱུ་ནོར་ཚ་བ་ཧང་དེ་ཚོ་ད་ལས་ངན་པ་ཤུགས་ཆེན་པོ་ཅིག་བསགས་པ་རེད་མ་གཏོགས། གཞན་ཚང་མ་གིས་ད་ལྟ་སུ་ཁུངས་ལུང་རྒྱུ་མཚན་ཡག་པོ་ཅིག་ཤེས་འོང་ཚར་དུས་ལས། ད་ས་ག་ལ་འགྲོ་བ་ཡིན་ན་སྲུང་མའི་དབང་པོ་དེའི་གི་དེ་ནས་དབང་དང་ལུང་དང་དེ་དག་གི་ཐོག་ལ་དང་དོད་བྱེད་མཁན་དང་བསྟེན་གསོལ་བྱེད་མཁན་ཇེ་མང་ཇེ་མང་སུ་ད་འགྲོ་གི་ཡོད་པ་དེ་ཧ་ཅང་གི་མཐོང་ཐོས་སུ་གྱུར་པ་རེད། དེ་ལ་ངས་ཕྱོགས་ཙམ་ཅིག་ཞུས་པ་ཡིན་ན་ནི། རེད་བ། ད་ད་ནིང་གི་ལོ་སྔོན་མ་གི་ཐོག་ལ་ཆ་ག་ལ་ལོ་གཅིག་ལ་ངས་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་སྲུང་དབང་ཐེངས་མ་10་ཕུལ་བ་ཡིན། ཐེངས་མ་10་ཕུལ་བ་དེ་ཡང་ས་ཚུགས་གཅིག་རང་ལ་མ་རེད། ས་ཚུགས་ག་ས་ག་ནས་རེད། དེ་ད་ལོ་གི་ལོ་རྐྱང་པ་ལ་ཡང་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེའི་གི་གསོལ་སྟོན་དེ་ད་ད་རིང་བརྩིས་ན་ས་12་རེད་པ་ཡིན། ད་ད་སོང་ས་ག་ལ་འགྲོ་བ་ཡིན་ན་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་གྱི་སྲུང་དབང་ཟབ་མོ་དེ་དབང་དུ་དགོས་ཡོད། དེ་བླ་རྡོ་དགོས། སྲོག་ཁོག་དགོས། དེ་བསྟེན་གསོལ་བྱེད་ཡ་དེ་ལ་དེ་བས་ཤུགས་ཆེན་པོ་བྱུང་དགོས་ཡ་རྒྱུ་མཚན་ཅི་རེད་ཟེར་བ་ཡིན་ན། ད་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་དེ་བསྟེན་གསོལ་བྱེད་པ་ལ་ཁུངས་ཡོད་པ་དང་ལུང་ཡོད་པ། འོ་ཡ། དེ་གི་རྒྱབ་རྟེན་གྱི་དེ་ནས་སངས་རྒྱས་ཀྱི་བཀའ་དགོངས་པ་དང་ས་སྐྱ་པ་དང་དེ་ནས་དགེ་ལུགས་པ་གཉིས་ཀྱི་སྐྱེས་ཆེན་དམ་པ། བསྟན་པ་ལ་བྱ་བ་བྱེད་མཁན་གྱི་སྐྱེས་བུ་དམ་པ་ནམ་མཁའི་སྐར་ཚོགས་ལྟ་བུ་གི་འོ་དེ་འདྲ་བ་གི་དེ་ནས་ཚད་མ་གྲུབ་པའི་གི་གཞུང་གི་རྒྱབ་རྟེན་ལ་སོགས་པ་དེ་འདྲ་མང་པོ་ཡོད་པ་ལ་བརྟེན་ནས་ད་དེང་སང་ང་རང་ཚོ་ཚང་མ་དེ་ལ་ཡིད་ཆེས་ཀྱི་དད་པ་ཆེན་པོ་རྙེད་ཀྱི་ཡོད་པ་རེད། སྔོན་མ་ཡིན་ན་ང་རང་ཚོ་རྒྱུ་མཚན་ཧ་གོ་གི་ཡོད་མ་རེད། སྔོན་མ་གི་ལུགས་སྲོལ་ཡིན་པ། འོ་ཡ། མི་རབས་གོང་མ་རྣམས་ཀྱིས་དེ་འདྲ་ཅིག་ཡོད་པ་རེད་ཟེར་ཡ་ཅིག་ང་ཚོ་དད་པ་བྱེད་པ་དེ་རེད་མ་གཏོགས་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་བྱེད་ཡ་མ་རེད། ད་ད་རིང་ཡིན་ན་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ལ་འདི་འདྲ་བ་གི་དེ་ནས་ཆོས་འབྲེལ་བྱེད་མཁན་ཇེ་མང་ཇེ་མང་ཇེ་མང་འགྲོ་བ། དེ་ལ་དད་གུས་བྱེད་མཁན་ཤུགས་ཇེ་ཆེར་འགྲོ་བ་དེ་ད་རྒྱུ་མཚན་ཤེས་པའི་སྒོ་ནས། རྒྱུ་མཚན་ཤེས་པའི་སྒོ་ནས་དད་གུས་བྱེད་ཡོང་བ་ཅིག་རེད། ད་དེ་འདྲ་ཡིན་དུས་གང་མི་ཚད་ཀྱི་ཡག་པོ་རེད་བསམ་དྲན་འདུག་ད་དཔེར་ན་ད་ད་ལོ་རྐྱང་པ་གི་མི་12་དེ་གྲངས་ཀ་ཡག་གི་བརྩིས། ད་ལོ་ལོ་འགོ་ལ་དེ་ནས་ཡུན་ནན་གྱི་ཕྱོགས་ལ་དེ་ནས་ཡ་རབས་ འབོ་རྫའི་དགོན་པ་ཁ་བོ་ལ་ཅིག་གནང་པ་ཡིན། དེ་གནང་གི་དུས་ཚོད་ལ་མི་སྟོང་ཕྲག་གཅིག་ལྷག་ཙམ་ཅིག་འཛོམས་སོང་ཤག་ཟེར་མི་འདུག་དེ་འདྲ་གཅིག་རེད། དེ་ནས་ཡར་འོང་ས་དེ་ལས་ང་ཚོའི་ལུང་པ་ཕྱོགས་ལ་མ་ནོར་བུ་གླིང་ཁ་བོ་གི་ལུང་པ་ཅིག་ཅིག་གནང་པ་ཡིན། ཐེངས་མ་གཉིས་རེད། དེ་ནས་ད་ལ་གོང་དགོན་པ་གི་ཁ་བོ་ལ་ཆུ་ཚོད་ཁ་ཅིག་གནང་པ་ཡིན། པཎ་ཆེན་300 400ཅིག་ཡོད་ས་རེད། དེ་དང་ཐེངས་མ་གསུམ་རེད། ད་དེ་ནས་ད་ལོ་ང་ཕ་གི་མཚོ་སྔོན་གྱི་ཐོག་ལ་བཀའ་བརྒྱུད་བླ་མ་རིན་པོ་ཆེ་གི་གདུང་རྟེན། སྲིད་དོན་དེ་ནས་ཐུབ་དབང་རབ་འབྱམས་དེ་གི་རབ་གནས་དེ་ལེགས་གྲུབ་ཀྱི་སྐབས་སུ་རྟེན་འབྲེལ་འདི་ལ་ང་ཚོ་ཕྱིན་པ་ཡིན། དེའི་སྐབས་སུ་ལ་དེ་ནས་ཤུགས་ཆེན་པོ་གི་དེ་ནས་སྐད་ཆ་མང་པོ་བཤད་རྒྱུ་བྱུང་། དེ་ནས་མང་ཚོགས་སེར་སྐྱ་ཚང་མ་གི་དེ་ལ་ཆ་འཇོག་ལ་ཡག་མོ་བཞག་རོགས་བྱེད་ཀྱི་འདུག་དེ་ནས་ཡར་ལྷ་སར་ཕྱིན་ནས་ལྷ་ས་ལ་རྒྱལ་ཆེན་གྱི་གསོལ་སྟོན་གཅིག་གནང་བ་ཡིན། དེ་ལ་དེ་ནས་མི་400མ་ཟིན་ཙམ་འཛོམས་སོང་། སྔོན་མ་ཡིན་ན་དེ་ཚོ་ཡོད་པ་རེད། ད་ད་སོང་ཡིན་ན་སྔོན་མ་སྲུང་མ་བསྟེན་ནས་བ་ལ་ཁ་སང་ལ་ད་བསྟེན་གྱི་མེད་འདུག་འདུག་བྱེད་མཁན་དང་བསྟེན་པ་མཚམས་བཞག་པ་ཡིན་ཟེར་གི། དེ་འདྲ་བྱེད་མཁན་དང་ཡང་དེ་ནས་ད་ལོ་ངེད་ཀྱི་ཚོགས་ཐེངས་དེ་གནང་གི་དུས་ཚོད་ལ་ཚང་མ་དེ་ནས་ངང་ངང་ཤུགས་ཤུགས་ཀྱི་སྒོ་ནས་དེ་ནང་ཚུར་ཞུགས་ནས་དེ་འདྲ་གི་ད་ཡག་པོ་འདྲ་ཅིག་གང་མི་ཚེ་ཆགས་སོང་། དེ་དང་བཞི་རེད། དེ་ནས་ལྷ་ས་ནས་དེ་ནས་མར་ཡོང་ནས། ཡ་དེ་ནས་སྐུ་ཞབས་དུང་དཀར་རིན་པོ་ཆེ་གིས་ཡ་དེ་གི་དགོན་པ་དེ་གི་རི་ཁ་དགོན་པ་ཟེར་ཡ་དེ་ནང་ཅིག་འགྲོ་ནས་ཡང་གསོལ་སྟོན་ཅིག་གནང་དགོས་ཟེར་ནས་ཡིན་གཅིག་མིན་གཉིས་ཀྱི་ད་བླ་མ་རྩ་ཆེན་པོ་ཅིག་ཡོད་པ་རེད། དེ་ནང་ཁོང་ལ་ད་དངོས་གནས་དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་གྱི་བླ་མ་དགེ་ཚུལ་ཁྲིམས་མཐར་ཕྱིན་ཟེར་ཡ་ཅིག་ཡོད་རེད། ཁོང་གིས་དེ་ནས་བཀའ་བཙན་པོ་འདྲ་ཞིག་གནང་ནས་མ་གནང་མ་ཆོག་པའི་བྱུང་སོང་། དེ་ཡིན་དེའི་ནང་ལོགས་ལ་དེ་ནས་ཅིག་ཕེབས་པ་ཡིན། དེ་ཡོད་མཁན་ཚང་མ་ལ་དེ་ནས་ཤུགས་ཆེན་པོ་གི་སྐྱོན་ཤུགས་ཆེན་པོ་བརྒྱབ་མི་འདུག་དེ་འདྲ་རེད། དེ་དང་ལྔ་རེད། དེ་ནས་མར་འོང་དེ་གི་དེ་ནས་ཀོང་པོ་ཉི་ཁྲི་ཟེར་ཡ་དེ་དེ་ནང་ལོགས་ལ་ཡང་སུ་དེ་གི་དབང་ཆེན་གནང་དགོས་ཟེར་དེ་གི་ད་ཆོ་ག་ས་ཀ་མེད་གི་ཚོང་པ་དང་དེ་ནང་པ་ཉོ་མཁན་ཡང་ཅིག་ཞུས་དེ་ཅིག་ཕེབས་པ་ཡིན། དེ་བྱས་ཚར་དེ་ལས་དེ་དང་དྲུག་རེད། དེ་ནས་མར་ཡོང་དེ་ལང་ཤོར་མ་རེད། དེ་ནས་སྤྲང་པོ་ལ་སྤུན་སྤྲང་པོ་ཚོ་ལ་ཡིན་གཅིག་མིན་གཅིག་ཤུགས་ལྡན་དབང་ཞིག་གནང་དགོས་ཡོད་ཟེར་ནས་ཡང་དེ་ནང་ལ་མི་གཅིག་གནང་རྒྱུ་བྱུང་། དེ་ལ་མི་200 300ཅིག་འཛོམས་འདུག་དེ་འདྲ་རེད། དེ་ནས་དེ་མར་འོང་ནས་བྲག་གཡབ་ཕྱོགས་ལ་ཕྱིན་པ་ཡིན། བྲག་གཡབ་མ་དགོན་གྱི་ཁོངས་གཏོགས་ལས་དེ་ནས་འབུ་ཐོག་དགོན་པ་ཟེར་ནས་ཅིག་ཕྱིན་པ་ཡིན། དེ་ནང་མི་མང་ཁ་ཤས་ཀྱིས་བཀའ་ཆོས་བྱས་ནས་དེ་ནས་ཡང་གསོལ་སྟོན་ཞིག་གནང་བ་ཡིན། དེ་ལ་མི་2000མེད་ཟེར་གྱི་ནས་འཛོམས་སོང་། བཤད་སྲོལ་མེད་དེ་ཧ་ཅང་གི་དད་གུས་ཆེན་པོ་རེད། དེ་དང་རྗེས་རེད། ད་དེ་ནས་ཡར་འགྲོ་དུས་ད་སོང་དེ་མ་དགོན་གྱི་ཁོངས་གཏོགས་ལ་འདུལ་བ་དགོན་པ་ཟེར་བ་ཞིག་འདུག་དེ་ནང་ལ་དེ་ནས་ཅིག་གནང་བ་ཡིན། དེ་ནང་ལོགས་ལ་ཧ་ཅང་གི་མི་མང་པོ་རེད། མི་2000་སོང་གཡས་གཡོན་གྱི་འཛོམས་ས་རེད། གྲྭ་པ་ལ་ཧ་ཅང་མང་པོ་རེད། དེ་འདྲ་བྱས་པ་ཡིན། དེ་ནས་ཡར་འགྲོ་དུས་ཀྱི་ཆབ་མདོ་གི་ཕྱོགས་ལ་གུ་རུ་གི་སློབ་གྲྭ་ཟེར་གི་ཧོ་ཙ་ལ་དེ་ནས་དངུལ་མདའ་ཟེར་ཡ་ཅིག་ནང་དེ་ནང་ཁོངས་ལ་ཡང་ཤུགས་ཆེན་པོ་ཅིག་གནང་དགོས་བྱུང་། མི་མང་པོ་ཅིག་འཛོམས་སོང་། ད་དེ་ནས་ཁ་ཤས་ཀྱིས་ཁྲི་ཡོད་ནི་རེད་ཟེར། གང་ལྟར་སྟོང་ཕྲག་འགའ་ཞིག་ཅིག་ཡོད་པ་འདུག་དེ་འདྲ་ཅིག་བྱས་པ་ཡིན། དེ་དང་ད་10རེད་སོང་། དེ་ནས་ཡང་ག་ཚོད་ཁ་ནས་10ལས་ཆབ་མདོ་གི་ཕྱོགས་ལ་རི་ཐོག་སྨན་ཁང་གི་འོག་ཙ་ལ་ཡང་དེ་ནང་ཁོངས་ལ་ཡང་དེ་ནས་ཤུགས་ཆེན་པོ་ཅིག་ཁོ་ཚོ་ཡང་འབྲེལ་བ་བརྒྱབ་སྟེ་དེ་ནང་ཅིག་ཕུལ་རྒྱུ་བྱུང་། དེ་ལ་མི་ཧ་ཅང་གི་མང་པོ་ཟིན་པ་འཛོམས་སོང་། དེ་དང་ད་11རེད། ད་ད་རིང་འདི་ནང་ཅིག་ཕུལ་རྒྱུ་བྱུང་བ་རེད། ད་ད་ལོ་རྐྱང་པ་དེ་ད་རྒྱལ་ཆེན་ཟོ་ཆུན་ཆོས་སྡིངས་ཀྱི་གསུང་དབང་དེ་ཐེངས་མ་12ད་རེས་ཕེབས་པ་རེད། ད་ད་རིང་ནི་ང་རང་ཚོ་ད་རྒྱུ་མཚན་ཤེས་པའི་སྒོ་ནས། ཁུངས་དང་ལུང་དང་རྒྱུ་མཚན་ཤེས་པའི་སྒོ་ནས་ད་དེ་རྣམ་ཐར་གཙང་མ་སྐྱོང་ཡ་དེ་ཧ་ཅང་གི་དེ་ནི་གི་རི་བོ་དགེ་ལུགས་པ་གི་བསྟན་པ་དེ་གནས་ཐུབ་དང་མི་ཐུབ་དེ་འདྲ་བ་ཅིག་འགག་རྩ་གཅིག་ལ་དེ་ནི་ཡིད་ཆེས་ལྟ་བུ་བྱས་ངོས་འཛིན་དེ་འདྲ་བྱས་ནས་ངང་ངང་ཤུགས་ཤུགས་ཀྱི་སྒོ་ནས་བསྟན་སྲུང་དབང་པོ་དེ་གི་དེ་ནི་དབང་དུ་ཞུ་ཡག་གི་དང་འདོད་དང་དེ་ལ་མཆོད་བསྟོད་བྱེད་ཡག་གི་དང་འདོད་ཆེན་པོ་དེ་ཡོང་བ་དེ་ཧ་ཅང་གི་གང་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་སྲུང་མའི་གི་རྣམ་ཐར་དེ་འོངས་པ་ལ་བརྟེན་ནས་ང་རང་ཚོ་ངོས་ནས་བཤད་པ་ནི་ཧ་ཅང་གི་དེ་ནས་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་ལྟར་ང་རང་ཚོ་གི་དུས་ཚོད་ལ་བཤད་པ་མ་ཚད་ཅིག་གི་མི་རབས་རྗེས་མ་ལ་ཡང་དེ་དག་གི་ཁུངས་དང་ལུང་དང་རྒྱུ་མཚན་ཚང་མ་དེ་དེ་ནས་ཚད་མ་ཆོད་པའི་གི་ཡིག་ཆ་མང་པོ་ཅིག་བཞག་ཐུབ་ཡོད་པ། དེ་ནི་ཅི་རེད་ཟེར་བ་ཡིན་ན་ད་སྲུང་མ་དེ་གི་རྣམ་ཐར་ཡོང་པ་དེ་གི་བཀའ་དྲིན་རེད། མཐོང་སོང་། ལགས་སོ། བཀའ་དྲིན་ཆེ། མཐོང་སོང། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན། ག་ཆ་ཡི་དེ་འདྲ་གི་གློ་བུར་དུ་དེ་འདྲ་ཡོང་བ་ཅིག་རྩ་བ་ནས་མ་རེད། དེ་ཆི་རེད་ཟེར་བ་ཡིན་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྔོན་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་དེ་ནས་ཐུགས་བསྐྱེད་པ། ཐུགས་བསྐྱེད་པ། འོ་ཡ། དེ་ཁོང་གིས་ཆི་གསུངས་པ་རེད་ཟེར་ན། གཞན་གྱུར་གྱི་སེམས་ཅན་ཐམས་ཅད་དེ་བླ་ན་མེད་པའི་སངས་རྒྱས་གོ་འཕང་བཀོད་མ་ཟིན་གྱི་བར་དུ་ང་སངས་རྒྱས་ཀྱི་མེད་རེད་བ། ངས་བླ་མ་བྱེད་དགོས་ས་བླ་མ་བྱེད་ཀྱི་ཡིན། ཡི་དམ་བྱེད་དགོས་ས་ཡི་དམ་བྱེད་ཀྱི་ཡིན། སྲུང་མ་བྱེད་དགོས་ས་སྲུང་མ་བྱེད་ཀྱི་ཡིན། སློབ་མ་བྱེད་དགོས་ས་སློབ་མ་བྱེད་ཀྱི་ཡིན་གསུངས་ཏེ་ཐུགས་བསྐྱེད་དེ་འདྲ་ཟབ་མོ་ཅིག་ཡོད་པ་རེད། ད་དེའི་འོག་ལ་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་སྐུ་དངོས་ཀྱིས་བོད་ལ་དགེ་ལུགས་པའི་གི་བསྟན་པ་དར་ནས་རྗེ་རིན་པོ་ཆེ་གི་ཁོང་གི་དངོས་སློབ་ཏུ་གྱུར་པ། དེ་ནས་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་ཐུགས་བསྐྱེད་ཟབ་མོ་ཡོད་པ་རེད། ཐུགས་བསྐྱེད་ཟབ་མོ་ཡོད་པ་རེད། མ་འོངས་པ་ན་རྗེ་རིན་པོ་ཆེ་གི་བསྟན་པ་དེ་ལ་ནི་བསྲེ་ལྷད་ལ་སོགས་པ་དེ་དེ་ནས་བར་ཆད་དང་ཆག་སྒོ་ཡོང་བའི་སྐབས་སུ་ལ་ངེད་ཀྱི་སྲུང་མ་སྐུ་བཞེངས་ནས་གང་ལྟར་ཞི་རྒྱས་དབང་དྲག་གི་སྒོ་ནས། ལས་བཞི་འཕྲིན་ལས་ཐོགས་པ་མེད་པའི་སྒོ་ནས་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་གནང་གི་ཡིན་ཟེར་དེ་འདྲ་གི་ཐུགས་བསྐྱེད་གནང་བ་རེད། དེ་གཉིས་པ་དེ་རེད། ད་དེ་གསུམ་པ་རེད། དེ་འདྲ་བ་དེ་དེ་ནས་དགའ་ལྡན་ཁྲི་ཐོག་15་པ་པཎ་ཆེན་བསོད་ནམས་གྲགས་པའི་གི་སྐབས་སུ། སྐབས་དེ་དུས་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་མདོ་སྔགས་ཟུང་འབྲེལ་གྱི་གཞུང་ལུགས་དྲི་མ་མེད་པ་དེ། དེ་ལ་བསྲེ་ལྷད་ཀྱི་དེ་འདྲ་ཅིག་མྱོང་བ་ལ་ཉེ་བའི་སྐབས་སུ་ལ། ཨ་ནི་ཁོང་གི་སྲུང་མའི་དབང་པོ་སྐུ་བཞེངས་དེ་གི་དེ་ནས། བསྟན་པ་དྲི་མ་མེད་པ་གི་འཛིན་སྐྱོང་སྤེལ་གསུམ་གནང་གི་ཡིན་ཟེར་གི་ཐུགས་བཞེད་ཡོད་པ་རེད། དེ་གསུངས་པ་རེད། དེ་མཇུག་ལ་རྒྱལ་བ་ལྔ་པ་གི་སྐབས་སུ་སྐུ་དུས་དེའི་གི་དེ་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་ཡང་དེ་འདྲ་བ་གི་ཐུགས་བཞེད་གནང་། དེ་ནས་སྐུ་ཚེ་དེའི་ད་སྲུང་མ་སྐུ་བཞེངས་ཁ་ར་མ་དེ་ལས་དེ་སྔོན་ལ་ཁོང་གི་ལུང་བསྟན་གྱི་ནང་། ཁོང་གི་དེ་ལུང་བསྟན་གྱི་འདུག་ད་ལུང་བསྟན་དེ་ངས་ད་རེས་གསལ་བཤད་ཅིག་ཞུ་ཡ་ཡིན། ཨ་ནི་ཡིག་ཆ་དེ་ག་འདུག་ཟེར་བ་ཡིན་ན་ངེད་ཀྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གསུང་འབུམ་ནང་ལ་དེ་ནས་མཇལ་བྱུང་། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་རྣམ་ཐར་ནང་ལ་ཡོད་ཡོད་མདོག་རེད། ད་འདི་ནང་སྤྱིར་བཏང་ལུང་བསྟན་མང་པོ་གནང་ཟེར་དེ་ནང་ནས་ལུང་བསྟན་གྱི་ད་ཅི་ཟེར་གི་རེད། ད་གོ་བ་འདྲ་དེ། མི་འདྲ་བ་སྣ་ཁ་བཞི་དག་པ་ཞིག་འདུག་དེ་ང་རང་ཚོས་དེ་ཤེས་པ་ཞིག་བྱེད་ཀྱི་ཡིན་ན་ལ་ད། ཕན་ཐོགས་དང་དངོས་ཡོད་ཀྱི་གནས་ཚུལ་དེ་ར་སྤྲོད་དང་མང་པོ་ཅིག་འོང་ཐུབ་ས་རེད་བསམ་དྲན་འདུག་དེ་ལ་ལུང་བསྟན་ག་འདྲ་འདུག་ཟེར་བ་ཡིན་ན། ཤར་ཕྱོགས་མཁའ་དབྱིངས་རི་བོང་ཚེར་མ་ཅན། རྟ་བདུན་ཅན་དང་འདྲ་བར་མི་ཕོད་རུང་། རང་དབང་མེད་པར་རེ་ཞིག་རིང་གྱུར་ཀྱང་། དགུང་སྔོན་དབུས་སུ་མྱུར་དུ་འཛོམས་པར་ངེས་ཟེར་ལུང་བསྟན་གཅིག་དེ་རེད། ད་ལྟའི་ཕྱོགས་བཞི་གི་ཐོག་ལ་དཔེ་ལྟ་བུ་ཞིག་བཞག་ནོ་ད་དེ། ད་གང་འདྲ་ཟེར་གི་ཡོད་ཟེར་བ། ཤར་ཕྱོགས་ཀྱི་ནམ་མཁའ་ལ་ཡོད་པའི་གི་ཟླ་བ་དེ་དང་། དེ་ནས་ང་རང་ཚོ་ཁྲི་གདུགས་ཉི་མ། ཁྲི་གདུགས་ཉི་མ་ནི་དེ་གཉིས་ནས་ཕན་ཚུན་བརྩེ་དུང་ཟབ་མོ། ཕན་ཚུན་བརྩེ་དུང་ཟབ་མོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁ་ཁ་འགྲོ་མི་ཕོད་པ་དང་འགྲོ་མི་ཐུབ་པ་ལྟ་བུ། འགྲོ་མི་རུང་བ་ལྟ་བུ་དེ་འདྲ་གི་བརྩེ་དུང་ཟབ་མོ་ཡོད་ཀྱང་གསུངས་ལ་རེད། ཉི་མ་དང་ཟླ་བ་གཉིས་དེ། རང་དབང་མེད་པ་ཟེར་ཉི་མ་ཟླ་བ་ཁོ་རང་གཉིས་ལ་རང་དབང་མེད་པའི་སྒོ་ནས་གཞན་གྱི་རྐྱེན་མང་པོ་ཅིག་འཕྲད་པ་ལ་བརྟེན་ནས། དེ་ནས་གནས་སྐབས་ཅིག་ལ་ད་ཁ་ཁ་འདུག་དགོས་བྱུང་སོང་ཟེར་རེད། རང་དབང་མེད་པ་རེ་ཞིག་རིང་གྱུར་ཀྱང་ཟེར། ད་དུས་ཚོད་ཐུང་ཐུང་ཅིག་ལ་ཐག་རིང་ཙམ་ཅིག་གནས་དགོས་པ་ཞིག་བྱུང་སོང་ཟེར་རེད། ད་དེ་ཡང་ཅི་རེད། དགུང་སྔོན་དབུས་སུ་མྱུར་དུ་འཛོམས་པར་ངེས་ཟེར་ཡོང་བ་ཡིན་ན་ལ། ནམ་མཁའ་གི་དགུང་སྔོན་གྱི་དབུས་སུ་མགྱོགས་པ་ཉི་མ་ཟླ་བ་ནི་འཛོམས་ནས་འོང་སོང་རེད། ད་དེ་ལ་ཁྲི་བྱང་རྡོ་རྗེ་འཆང་གིས་དེ་ལ་འགྲེལ་པ་ཇི་ལྟར་བྱུང་སོང་ཟེར་བ་ཡིན་ན། སྔོན་ལ་རྒྱལ་བ་ལྔ་པ་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་རྒྱལ་བ་ལྔ་པ་ཆེན་པོ་གི་སློབ་མ་རེད། དགེ་ཕྲུག་རེད། ཡིན་ན་ཡང་གཞན་གྱི་བོད་སྡེ་པ་གཞུང་དང་རྒྱལ་བ་ལྔ་པ་ཆེན་པོ་དེ་གི་ཞབས་ཕྱི་ནང་གི་དཀྲུག་ཤིང་མང་པོ་བཟོས། དཀྲུག་ཤིང་མང་པོ་བཟོས་དེ་གི་ཐ་མ་ཕེ་རེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཀྲོངས་པ་རེད། བཀྲོངས་བཏང་ལ་གང་ལྟར། དེ་ཡིན་ན་དེ་ལ་རྒྱལ་བ་ལྔ་པ་ལ་དེ་འདྲ་བ་གི་ད་དེ་འདྲ་གི་གནོད་ཞུ་རྒྱུ་གི་བསམ་པ་ཡོད་ཤོས་མ་རེད་བ། ཁོང་གི་ཕར་ཕྱི་ཚུལ་པ་ལྟ་བུ་ཡིན་ན། དེ་ནི་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེ་དང་། དེ་ནི་རྒྱལ་བ་ལྔ་པ་གཉིས་དེ་དཔེ་ཕར་འགལ་འདུ་ཡོད་པ་ལྟ་བུ་ཆགས་རེད། ཐ་མ་ཕེ་རེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྲུང་མའི་སྐུ་བཞེངས་པའི་སྐབས་སུ་ལ་ཨ་ནི་རྒྱལ་བ་ལྔ་པ་ཆེན་པོ་དེ་ལ་ལས་གཞི་གི་འོ་ཡ་དེ་ནི་དྲག་པོ་གི་སྦྱིན་སྲེག་མང་པོ་བྱུང་། འོ་ཡ་དེ་ནི་བཀའ་བརྒྱུད་པ་དང་རྙིང་མ་དང་ས་སྐྱ་ལ་སོགས་པ་གི་དེ་འདྲ་གི་བླ་ཆེན་མང་པོ་ཅིག་ཚོ་གདན་འདྲེན་ཞུས་ནས་དེ་ནི་ད་དེ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེ་དྲག་པོ་གི་ཐོག་ནས་བསྒྲལ་ཡག་གི་ཐབས་ཤེས་མང་པོ་གནང་བ་རེད། དེ་ཕར་ཕྱི་ཚུལ་རྣམ་རྟོག་ལྟ་གི་ཡིན་ན་ནི་ཁོང་རྣམས་ནི་དངོས་གནས་དྲང་གནས་ད་འགལ་བ་ཆེན་པོ་ཡོད་ནི་གི་བཟོ་འདྲ་ཞིག་རེད་བ། མ་མཐུན་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད་བ། འོན་ཀྱང་དོན་དངོས་གནས་ལ་ཕན་ཚུན་གཅིག་གིས་གཅིག་གི་སྐྱེས་བུ་དམ་པ་ཕན་ཚུན་གཅིག་གིས་གཅིག་ལ་ཐོབ་བྱ་ནུས་པ་འཇོན་པའི་གི་ཐབས་ཡིན་གསུངས་ཡོད་ག་ད། ཐོབ་བྱ་ནུས་པ་བསམ་གྱིས་མ་ཁྱབ་པ་ཡིན་པ་སྟོན་ཡི་ཆེད་དུ་ལས་དེ་འདྲ་བྱས་པ་ཡིན་ཟེར། ཐ་མ་དེ་འདྲ་གི་བླ་ཆེན་མང་པོ་གཅིག་གིས་དེ་འདྲ་བྱས་ན་ཡང་གླགས་མ་ཁེལ་རེད་བ། སུ་གང་གིས་གླགས་ཁེལ་ཡོད་མ་རེད། ད་གླགས་མ་ཁེལ་ཚད་དུ་ཆེ་ཅི་ཡོད། དེ་ནས་རྒྱལ་བ་ལྔ་པ་ཆེན་པོ་གིས་དེ་ནས་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་ལ་བཤགས་པ་ཕུལ། བཤགས་པ་ཕུལ། བཤགས་པའི་གི་ཡི་གེ་དེང་སང་མཇལ་རྒྱུ་ཡོད་པ་རེད། ཡོད་པ་རེད། དེ་ནས་བཤགས་པ་ཕུལ་བ་མ་ཚད་ཅིག་གི་དེ་ལ་མཆོད་རྟེན་བྱེད་ས་གི་དགོན་པ་གསར་པ་བཏབ། དེ་ལྷ་ས་ཡུལ་སྤྲོ་བདེ་ཁང་གསར་ཟེར་ཡ་དེ་རེད། དེ་རྒྱལ་བ་ལྔ་པ་ཆེན་པོས་བརྒྱབ་པ་རེད། དེ་བརྒྱབ་པ་མ་ཚད་ཅིག་སྤྲོ་བདེ་ཁང་གསར་ནང་ལོགས་ལ་དེ་ནས་དེ་འདྲ་བ་གི་གཙང་མ་གསོལ་མཆོད་བྱེད་མཁན་གྱི་ཆ་རྐྱེན་ཡོངས་རྫོགས་དེ་རྒྱལ་བ་ལྔ་པ་ཆེན་པོ་ཁོ་རང་རང་གིས་ཕུལ་བའི་ལོ་རྒྱུས་ཡོད་རེད། ད་རུང་དེ་ནས་ཁོ་ལ་ཐང་ཀ་གཅིག་ནས་རྒྱལ་བ་ལྔ་པ་ཆེན་པོ་ཁོ་རང་རང་གིས་བྲིས་པའི་གི་ལོ་རྒྱུས་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནས་ད་རྒྱལ་བ་ལྔ་པ་ཆེན་པོ་གིས་ད་བཀའ་གསུང་ཐུན་མོང་མ་ཡིན་པ་བརྩིས་ནས་ཨ་ནི་ཁོང་ལ་དྲིན་འཕྲིན་ལས་བསམ་གྱིས་མ་ཁྱབ་པ་བྱས། དྲིན་དང་དེ་ནས་འཕྲིན་ལས་བསམ་གྱིས་མ་ཁྱབ་པ་བྱས་ནས་རྒྱལ་བ་ལྔ་པ་ཆེན་པོ་ཞེས་བྱ་བ་དེ་ཨ་ནི་རྒྱ་བོད་ཡོངས་ལ་ཡོངས་སུ་གྲགས་ཏེ་མཛད་འཕྲིན་བསམ་གྱིས་མ་ཁྱབ་པ་འོང་ཡོད་རེད། ད་དེ་ཡིན་དུས་ལ་ནི་སྒོ་ངའི་འོབས་སུ་སྣུམ་དང་མཚུངས་པ་ངེས་ཟེར་ཡ་ལ་དེ་འདྲ་ཡིན་གསུངས་རེད། དེ་ཡ་བཏགས་ཀྱི་དོན་རེད། ད་དེའི་འོག་གི་ལུང་བསྟན་གཉིས་པ་དེ་ཅི་ཟེར་ཡོད་རེད་ཟེར་ན། ལྷོ་ཕྱོགས་མི་ཆེན་སྲིན་པོ་ཆུང་ངུ་ཞིག་མཐའ་འཁོར་མེད་པའི་སྨག་རུམ་སེལ་བའི་ཁུར། དེ་ལ་ལེན་པ་སྲིད་ཀྱང་ངལ་བ་ཙམ་ཟེར། སྐྱབས་སོང་དམ་ཅན་དེ་ལ་གྲོགས་པོ་མཆོག་ཟེར། ད་འདི་གསུངས་པ་རེད། ད་དེའི་འོག་གི་དེ་ག་འདྲ་ཟེར་བ་ཡིན་ན་དཔེ་ལ་བྱས་ན། ལྷོ་ཕྱོགས་ལས་སྲིན་པོ་ཞེས་བྱ་བ་དེ་ད་མཚན་ལྟ་འདིར་མེ་སྟག་ནང་སང་ས་ཀྱི་འབུ་དེ་འདྲ་བརྗོད་པ་རེད། མེ་ཁོ་ཚོའི་མེ་གི་འབུ་ལྟ་བུ་ཆུང་ཆུང་མ་དེ་གས་ཟེར། ནམ་ཁུང་པ་ང་ཕ་སི་ལི་ཞིག་དེ་འདྲ་ཞིག་ཉི་མ་ཤར་ལྟ་བུ་ཞིག་བཟོ་བཅུག་གི་ཁོ་རང་ད་རེ་བ་དང་། ད་དེ་ལ་བརྩོན་གྱི་འདུག་ཞེས་པའི་དོན་རེད། བརྩོན་པ་འོང་འདུག་ཞེས་པའི་དོན་རེད། འོན་ཀྱང་ཕྱིར་ཚེ་ད་དེ་འདྲ་གི་བསམ་ཡག་དེ་དང་བརྩོན་གྱི་ཡོད་རེད་དེ། དོན་ལ་དེ་ལྟ་བུ་འགྲུབ་ཀྱི་རེད་དང་འགྲུབ་ཀྱི་མ་རེད་དང་དོན་ལ་མི་འགྲུབ་གསུངས་རེད། ད་དེ་ནང་ལོགས་ལས། ད་སྐྱབས་སོང་དམ་ཅན་དེ་ལ་གྲོགས་པོ་མཆོག་ཟེར་གྱི་ཡོད་པ་རེད། ད་དེའི་ལུང་བསྟན་དེ་ནི་ངས་ལྟ་ན་ད་ད་ལྟ་གི་དུས་བབ་དེ་ལ་ཁེལ་ཏེ་འདུག་བསམ་ས་ནས་རེད། ད་1077ལོ་ནས་ད་ལྟ་གི་བར་གྱི་གནས་ཚུལ་དེ་ལ་ཆགས་ཏེ་འདུག་བསམ་ས་ན་ཞིག་རེད། ཅི་རེད་ཟེར་བ་ཡིན་ན། ད་དེ་1976ནས་བཟུང་ནས་གཞི་བཙུགས་ནས་ད་ལྟ་གི་བར་དུ་ལ་དེ་ནས་སྲུང་མའི་དབང་པོ་སྣང་གྲགས་དེ་གི་ཐོག་ལ་དེ་ནས་མི་མཐུན་པ་མང་པོ་ཞིག་བཟོས་པ་མི་མཐུན། གྲ་མ་འགྲིག་མང་པོ་བཟོས་པ་མི་མཐུན། དེ་ནས་ཆེན་པོ་མིའི་གོ་ས་ཡོད་མི་ཁྲ་ཁྲ་ཡོད་མཁན་ཐམས་ཅད་ལ་དེ་ནས་བར་ཆད་རང་རང་སོ་སོའི་མཐོང་སྣང་མ་ཐག་མེད་ལུགས་བཟོས་ར། ད་གྲུབ་འབྲས་ཚང་མ་དེ་ཆེ་ཆུང་སོགས་དེ་ནང་ལོགས་ད་མི་མཐུན་པ་མང་པོ་ཞིག་བཟོས་ཨ་མ་སོང་། དགོན་པ་དགོན་པ་མི་མཐུན། ཡུལ་པ་ཡུལ་པ་མི་མཐུན། ད་དགོན་སྔོན་མ་ལོ་རྒྱུས་ཀྱི་ཐོག་ལ་དགེ་ལུགས་པ་གྲུབ་མཐའ་གཅིག་མ་གཏོགས་གཉིས་ཡོད་མ་རེད་བ། ད་ད་ལྟ་བར་དགེ་ལུགས་པ་ཁག་གཉིས་ཆགས་ཨ་མ་སོང་། དེ་ཁག་གཉིས་ཆགས་སྟངས་ལ་སྤྱིར་བཏང་དེ་འདྲ་གི་སྤྱིར་བཏང་གི་ས་སྐྱ་རྙིང་མ་དགེ་ལུགས་ལྟ་བུ་དེ་འདྲ་ཅིག་མ་རེད་བ། ས་སྐྱ་རྙིང་མ་དགེ་ལུགས་ལྟ་བུ་སྔོན་མ་ལོ་རྒྱུས་ཐོག་ལ་ཡོད་པ་ཅིག་ཚོ་ཕན་ཚུན་གཅིག་གིས་གཅིག་ལ་འཁོན་འཛིན་དང་ཕྲག་དོག་རྩ་བ་ནས་ཡོད་ཀྱི་མ་རེད་བ། ཡོད་སྲིད་ཀྱི་མ་རེད་བ། ཡོད་མ་རེད་བ། ཡིན་ན་རང་རང་སོ་སོ་གི་རྩ་བའི་གི་དེ་ནས་སློབ་དཔོན་དེ་གི་གཞི་ལམ་འབྲས་གསུམ་གང་གི་སྐབས་སུ་དེ་ནས་གཏན་ལ་ཕབ་ཚུལ་གྱི་རིམ་པ་རང་རང་སོ་སོ་གི་དེ་ནས་ཆོས་ཉམས་སུ་བླངས་ནས་གྲུབ་པའི་གོ་འཕང་ཐོབ་པའི་ཤེས་པའི་གི་འོ་ཡ་དེ་ནས་ལག་རྗེས་འམ་ཤེས་ཆོས་དེ་དེ་ནས་ཁྲིད་ཐབས་ཀྱི་རིམ་པ་ཨ་ནི་མི་འདྲ་བ་ཡོད་ཀྱི་རེད་བ། དེ་ཡིན་ན་ད་སོ་ང་རང་ཚོའི་དགེ་ལུགས་པ་ཆོས་སྐྱོང་དབང་པོ་གཏུམ་སེམས་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་དེ་བསྟེན་པ་ཅིག་དང་མ་བསྟེན་པ་ཁ་གནས་ཀྱི་བར་ལ་དེ་འདྲ་ཞིག་རྩ་བ་ནས་མ་རེད་བ། སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་དེ་གི་བསྟེན་གསོལ་བྱེད་མཁན་གྱི་བླ་མ་བསམ་གྱིས་མ་ཁྱབ་པ་རེད་བ། ཨ་ནི་ཡུལ་པ་ཡིན་ན་གྲྭ་པ་ཡིན་ན་ཡ་ཐེ་མ་ལུས། ཡ་ཐེ་མ་ལུས་དངོས་གནས་དྲང་གནས་ལས་རྒྱུ་འབྲས་ཚུལ་བཞིན་སྲུང་མཁན་ཅིག་ཡོད་ཡོད་ཨ་ལ་གཏོང་ན་ལ་དེ་དག་ནང་བཞིན་གཟི་ཟ་མ་ན་ཟ་འོས་ཀྱི་ཡོད་མ་རེད། གནམ་གྲུ་གནང་རྒྱུ་འོས་ཀྱི་ཡོད་མ་རེད། ཆོས་ཀྱི་འབྲེལ་བ་འོས་ཀྱི་ཡོད་མ་རེད། ཟེར་ནས་དངོས་གནས་དྲང་གནས་ད་བདུད་ནག་པོ་ལྟ་བུ་ཅིག་དེ་འདྲ་འདུ་ཤེས་བཞག་དེ་འདྲ་བྱེད་མཁན་ཡོད་རེད་བ། རེད། བྱུང་ཡ་དེ་མ་གཏོགས་བྱུང་མ་སོང་ཨ། འོ་དེ་ཡིན་དུས་ལས་དེ་བར་ལ་གི་དུས་ཚོད་དེ་འདི་ཡིན་མདོག་རེད་བསམ་དྲན་ནོ། འོན་ཀྱང་དེ་ཐ་མར་ཅི་ཟེར་ནོ། སྐྱབས་སོང་དམ་ཅན་དེ་ལ་གྲོགས་པོ་མཆོག་ཟེར་ཨ་མ་ནོ། ཨ་ཡ་ད་སྐྱབས་གནས་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་དེ་ནས་གསོལ་བ་བཏབ་གི་རེད་ཟེར་གྱི་རེད། འོ་དེ་འདྲ་གི་ཆོས་སྲུང་ནུས་མཐུ་ཡོད་མཁན་གྱི་བསམ་གྱིས་མ་ཁྱབ་པ་དེ་དག་ལ་དེ་ནས་ཕྲིན་ལས་ཧུར་ཐག་བཅུག་གི་རེད། དེ་འདྲ་བྱེད་ཀྱི་ཡིན་ན་ནི་དེ་ནས་མཐའ་ལ་ཡག་པོ་ཅིག་འགྲོ་གི་རེད་བཟོ་ལྟ་ཅིག་ཨ་མ་ནོ། འོ་དེ་ལ་དེ་འདྲ་ཡིན་དུས་ལས་ད་ད་སོ་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན་ཡ་གཅིག་འོང་སྟངས། ཡ་གཅིག་འོང་སྟངས་དང་མི་འདྲ་དྲན་པ་གསོ་སྟངས་གོང་འོག་ཚང་མ་གི་དྲན་པ་གསོ་སྟངས་ལ་ལྟ་གི་ཡིན་ན། ད་གནས་ཚུལ་དེ་ནི་ད་ལོ་གསུམ་དང་ལྔ་ནང་ལོགས་ལ་ཕལ་ཆེར་ཞེ་དྲག་འགྲོ་གི་རེད་བསམ་དྲན་དང་། ཞེ་དྲག་འགྲོ་མདོག་ཁ་པོ་རེད་བསམ་དྲན་དང་། དེ་རེད། ད་དེ་ཚད་མ་རེད་བ། དེང་སང་ཕ་གི་ལས་རྒྱ་གར་གྱི་བོད་གཞུང་ཁོ་རང་ཚོ་གི་བློས་འཁེལ་ས། ང་རང་ཚོ་དེ་ནས་སྲུང་མའི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་དེ་བསྟེན་གསོལ་བྱེད་མཁན་གྱི་དེ་ནས་གོང་གི་བླ་མ་འོག་གི་བར་གྱི་གྲྭ་པ་འོག་གི་ཡུལ་པ་ཚང་མ་ལ་མཐོང་ཆུང་བཏང་དེ་མཁན་དམའ་འབེབས་བྱེད་དེ་མཁན། དེ་འདྲ་འགའ་རེ་གི་ལ་མངོན་གསལ་ནས་སྲུང་མ་ལ་སྐབས་དེ་ནས་མི་བསྟེན་པའི་ཁུལ་དང་། དེ་ལ་བཀག་འགོག་བྱེད་མི་ཡིན་མདོག་ཅིག་དང་ཡིན་ན་ཡང་ལྐོག་སུ་ལ། བརྒྱུད་པ་ལ་སོགས་པ་སྒོ་ནས་ད་ང་རང་ཚོ་ཆོས་འབྱུང་ཞེས་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་པའི་གི་རི་བོ་དགེ་ལུགས་པ་དེ་ཚོ། དེ་ལ་ཧ་ཅང་གི་ཡི་རང་ཆེན་པོ་བྱེད་ཀྱི་ཡོད་པ། ཁོང་ལ་རྒྱབ་སྐྱོར་ཆེན་པོ་བཟོ་གི་ཡོད་པ། ཅི་ཟེར་གི་ཡོད་རེད་ཟེར་ན། རི་བོ་དགེ་ལུགས་པ་གི་ལྟ་གྲུབ་གཙང་མ་དེ་གནས་ཐུབ་མ་ཐུབ་བསྟན་སྲུང་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་ཁྱོད་ཚོ་ལ་རག་ལས་ཀྱི་རེད། ཁྱོད་ཚོ་ལ་རག་ལས་ཀྱི་རེད། ཁྱོད་ཚོ་ད་ཤུགས་ཆེན་པོ་རྒྱག་གི་ཡོད་རེད་ལ། ད་རུང་མུ་མཐུད་ནས་ཤུགས་ཆེན་པོ་རྒྱག་ད་ནོར་ཡ་མེད་པ་འཁྲུལ་ཡ་མེད་པ་ད་ད་ག་རང་རེད། ཡིན་ན་ཡང་ང་ཚོ་ནས་དེ་ནས་བཀའ་ལུང་བ་སོགས་ཀྱི་ཆོས་མང་པོ་ཅིག་ཞུ་བ་ཡིན་ཚར་དུས་ལས། ཨ་ནི་ཁྲག་ཁྲག་ཐོག་ལ་དེ་ནས་མ་རེད་མ་འགྲིག་རེད་ཟེར། འགྲིག་གི་མི་འདུག་ཟེར་བ་ལྟ་བུ་དང་ལན་སློག་དགོས་ལྟ་བུ་བྱེད་ཀྱི་ན་ཧ་ཅང་གི་དཀའ་ལས་ཁག་པོ་རེད། ཨོ་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད་བ། ང་ལ་ཡང་ཁ་པར་བྱས་ཏེ་དེ་འདྲ་འགའ་བྱུང་། ད་ལུང་བསྟན་གསུམ་པ་དེ་ཅི་རེད་ཟེར་ན། ནུས་མཐུ་རྣམ་ཐར་འཇིག་རྟེན་མགོན་རྣམས་ཀྱི། ཐུགས་རྗེའི་འོད་ཀྱིས་འཇིག་རྟེན་ཡོངས་ལ་ཁྱབ། འོད་ཀྱི་སྙིང་པོ་པདྨའི་སྦུབས་སུ་ཟུག། དགའ་ལྡན་དགྱེས་པའི་སྦྲང་རྩི་མངའ་བ་ལ་ཟེར་བ་དེ་འདྲ་ཅིག་འདུག་ད་དེ་ཆེ་རེ་རྒྱུད་ལ་རེད། ད་སོང་གི་སྙིང་ཆུ་དེ་ཞི་འཇགས་ནང་འགྲོ་ན་དེ་ཡི་གི་རྒྱུད་ལ་ཡིན་པ་རེད། དེའི་རྒྱུད་ལ་ཆེ་རེ་དེ་ནང་ལ་ལུང་བསྟན་དེ་གི་ཚིག་ཟིན་ལ་ལྟ་གི་ཡིན་ན་ནི། མ་འོངས་པ་ན་སངས་རྒྱས་འོད་དཔག་མེད་ཀྱི་རྣམ་འཕྲུལ་ཡིན་མཁན་གྱི་བླ་མ་མང་པོ་ཅིག་ང་རང་ཚོ་གི་དེ་ནི། བོད་དང་དེ་འདྲ་བ་གི་འཛམ་བུ་གླིང་འདི་ལ་མང་པོ་ཅིག་ཕེབས་འོང་ས་རེད། ཕར་ལྟ་གི་ཡིན་ན། དེ་ནས་དེ་ཕེབས་པའི་སྐབས་སུ་ལ་ཕེབས་ནས་གང་བྱེད་ཀྱི་ཟེར་ན། དེ་དག་གི་བཀའ་དྲིན་དང་ཐུགས་རྗེ་གིས་སངས་རྒྱས་ཀྱི་བསྟན་པ་དེ་ཧ་ཅང་གི་དེ་ནས་ཤུགས་ཆེན་པོ་ཅིག་དར་རྒྱས་རྒྱས་པོ་ཅིག་འོང་ས་རེད་བསམ་ས་འདྲ་ཅིག་ཐུགས་རྗེ་འོད་ཀྱིས་འཇིག་རྟེན་ཡོངས་ལ་ཁྱབ་ཟེར་བ། དེ་འཇིག་རྟེན་ཡོངས་ལ་ཁྱབ་ཟེར་བ་ད་དེ་ལ་ཁྱེད་དང་ང་རང་ཚོ་བོད་རྐྱང་པ་ཅིག་མ་རེད་ཨ། འཛམ་བུ་གླིང་ཡུལ་གྲུ་ཀུན་ཏུ་ལ་དེ་འདྲ་ཅིག་ཁྱབ་པ་ཅིག་དོན་རེད། ད་དེ་ལུང་བསྟན་ཐ་མ་དེ་ཅི་ཞིག་ཡོད་རེད། ལུང་བསྟན་ཐ་མ་དེ། བྱང་ཆུབ་མཛེས་མ་རྒྱལ་བ་གཉིས་པ་ཡི། བཤད་སྒྲུབ་ནགས་ཚལ་རྒྱས་ཤིང་མེ་ཏོག་བཀྲ། བུང་བ་གཞོན་ནུ་ལེགས་བཤད་དེ་དག་བདེ་འགྲོ། སྦྲང་རྩིའི་དགའ་སྟོན་རྒྱས་ཤིང་ཇི་ལྟ་ཡང་ཟེར་དེ་འདྲ་གསུངས་ཡོད་རེད། ད་དེ་བྱས་ཙང་བྱང་ཆུབ་མཛེས་མ་ཞེས་པའི་སྐབས་སུ་ང་ཚོ་བོད་ཀྱི་ས་གནས་དེ་ལ་བྱང་ཆུབ་ཟེར་གྱི་ཡོད་གསུངས་རེད་ད། ད་དེ་བོད་གངས་ཅན་གྱི་ཐོག་ལ་ནི། རྗེ་བླ་མ་བློ་བཟང་གྲགས་པ་གིས་ཟེར། ད་བསྟན་པ། དེ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ནགས་ཚལ་ལྟ་བུ་དེ་ཤིང་ནགས་ལྟ་བུ་དེ་ཤུགས་ཆེན་པོ་ཅིག་རྒྱས་འདུག་ཟེར་ད། ཤིང་ཆེན་པོ་ཅིག་ཤུགས་ཆེན་པོ་ཅིག་རྒྱས་པ་མ་ཚད་ཀྱི་དེ་ལ་དེ་ནི་ཧ་ཅང་གི་དེ་ནི་བཀྲ་ཤིས་པའི་གི་བཀྲ་ཤིས་པ་དང་དགེ་མཚན་ལྡན་པའི་གི་མེ་ཏོག་བཀྲ་འདུག་ཅེས་པའི་དོན་རེད་ག་ད། སྒོ་སྲུང་ཉི་མའི་རོལ་པ། ལྷ་ལ་མི་བཟོ་སོ་ཤ་བ། དེ་ཉིད་དྲིན་ཅན་བླ་མ། ལྷན་ཅིག་ངོ་བོ་གཅིག་ཉིད། སྒོ་སྲུང་ཉི་མའི་བླ་མ། ཡིད་ནི་གསོལ་བ་འདེབས་སོ། འདི་ཕྱི་བར་དོ་ཀུན་ཏུ། འབྲལ་མེད་རྗེས་སུ་བཟུང་ཞིང་། དེ་དང་ཞི་ཁྲོ་རོ་སྙོམས། ཀུན་ཀྱང་བླ་མའི་རང་བཞིན། དྲིན་ཅན་བླ་མ་ཉིད་ལས། ཡི་དམ་ལོགས་སུ་མེད་པས། ཡི་དམ་ཀུན་འདུས་བླ་མ། ཡིད་ནི་གསོལ་བ་འདེབས་སོ། འདི་ཕྱི་བར་དོ་ཀུན་ཏུ། འབྲལ་མེད་རྗེས་སུ་བཟུང་ཞིང་། དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་དེ་དེ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་མ་རེད། གདུང་རུས་ཡིན་རེད་ཟེར་ཡ་དེ་སྐད་ཆ་ག་ཚོད་ཡོང་པ་རེད་ཟེར་ན། གཙོ་བོ་རྒྱ་གར་ནས་ཚུར་ཡོང་པ་རེད། དགོན་སྡེ་ཆེན་པོ་སེ་འབྲས་དགེ་གསུམ་རྒྱ་གར་ཡོད་པ་རེད། དེའི་ནང་ནས་སེ་ར་དགོན་པ་དེ་ད་ལོ་ལྔ་གི་གཡས་གཡོན་ཙམ་ལས་ང་རང་ཚོ་དེ་ནི་སྲུང་མ་ཡི་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་དེ་ནི་སེ་ར་སེར་སྤུངས་ནོར་གླིང་གྲྭ་ཚང་ཞེས་བྱ་བ་དེ་དགོན་པ་ཆེན་པོ་ཅིག་སྒོ་སུ་རྒྱག་ཐོན་པ་རེད། སངས་རྒྱས་ཀུན་གྱི་གཤེགས་གཟུགས། འོ་བླ་མའི་རྣམ་པ་ཤར་བའི། དྲིན་ཅན་བླ་མ་ཉིད་ལས། སངས་རྒྱས་ལོགས་སུ་མི་དམིགས། སངས་རྒྱས་ཀུན་འདུས་བླ་མ། ཡིད་ནི་གསོལ་བ་འདེབས་སོ། འདི་ཕྱི་བར་དོ་ཀུན་ཏུ། འབྲལ་མེད་རྗེས་སུ་བཟུང་ཞིང་། ད་དེ་ནས་ད་ལོ་གཉིས་ཀྱི་གཡས་གཡོན་ཙམ་ལ་རྒྱ་གར་གྱི་དགའ་ལྡན་དགོན་པ་དུམ་བུ་གཉིས་རེད་པ་རེད། དུམ་བུ་གཉིས་རེད། ང་རང་ཚོ་སྲུང་མ་ཤུགས་ཆེན་པོ་བསྟེན་མཁན་གྱི་ད་སོང་ཤར་དགའ་ལྡན་སུ་དགོན་པ་རྒྱག་ཚར་བ་རེད། རྒྱ་གར་ཁྱིམ་མཚེས་གནས་པའི། ཡི་རང་བཟོ་བླ་མ་ཤར་བའི། འཕགས་མཆོག་རིགས་གསུམ་ངེས་ཀྱང་། དྲིན་ཅན་བླ་མ་ཉིད་ཡིན། རིགས་གསུམ་གཅིག་བསྡུས་བླ་མ། ད་བཟུང་ཟུར་དུ་ལས་དགོན་པ་ཟུར་དུ་སླེབས་ཡོད་མ་རེད་དེ། དེ་ནང་ལོགས་ལ་བྲག་སྒོ་རིན་པོ་ཆེ་གི་སློབ་མ་མང་པོ་ཅིག་ད་ལྟ་བཞུགས་བསྡད་ཡོད་པ་རེད། དགེ་བཤེས་འདན་མ་ལོ་ཆེན་རིན་པོ་ཆེ་གི་སློབ་མ་མང་པོ་ཅིག་བཞུགས་བསྡད་ཡོད་པ་རེད། དེ་འདྲ་བ་གི་བླ་མ་རྟོགས་ལྡན་རིན་པོ་ཆེ་ཁོང་དང་ཁོང་གི་སློབ་མ་མང་པོ་ཅིག་དེ་ནས་བཞུགས་བསྡད་ཡོད་པ་ཡིན་ཚར་དུས་ལས་སྲུང་མ་བསྟེན་མཁན་ཧ་ཅང་གི་གྲྭ་པ་མང་པོ་རེད། དེ་དག་ཐམས་ཅད་དགོན་པ་ལོགས་སུ་ད་ལྟ་ཚོ་ཆགས་ཐུབ་ཡོད་མ་རེད་དེ། ང་རང་ཚོ་རྒྱ་གར་ཕྱོགས་ལ་སྲུང་མ་ཤུགས་ལྡན་བསྟེན་མཁན་ཧ་ཅང་གི་ཤུགས་ཆེན་པོ་རེད་མ་གཏོགས་དེ་འདྲ་གི་མེད་མཁན་གྱི་རྩ་བ་ནས་མ་རེད། དེའི་ནང་ནས་ང་ཚོ་བོད་ནང་ལོགས་ལ་བཤད་པ་ཡིན་ན་ཧ་ཅང་གི་སྲུང་མ་བསྟེན་མཁན་ཤུགས་ཆེན་པོ་རེད། དཔེར་ན་ང་རང་ཚོ་ཆབ་མདོ་དགོན་པ་ལྟ་བུ་ཡིན་ན་གྲྭ་པ་3000་མེད་ཙམ་ཡོད་པ་རེད། ལྷ་ས་ལ་སེ་འབྲས་དགེ་གསུམ་གྱི་གྲྭ་པ་ཚོ་བསྡོམས་བཏང་ན་ལ་ཆབ་མདོ་དགོན་པ་གི་གྲྭ་པ་མང་ལོས་ཙམ་ཡོད་མ་རེད། མེད་རེད། ཡིན་ན་ཆབ་མདོ་དགོན་པ་དེ་གྲྭ་པ་3000་མ་ཟིན་ཙང་དེའི་ནང་ཁུལ་ལ་མགོ་ལ་བླ་མ་རེད། འོག་གི་གྲྭ་པ་ཆ་ཚང་པ་དགེ་བའི་བཤེས་གཉེན་མང་པོ་ཡོད་པ་རེད། འདི་མ་མི་སྲིད་བསམ་གྱིས་མ་ཁྱབ་པ་ཡོད་པ་རེད། དེ་དག་ཐམས་ཅད་ཀྱི་སྲུང་མ་དབང་པོ་བརྒྱ་བྱིན་རྡོ་རྗེ་ཤུགས་ལྡན་བསྟེན་སྲོལ་དེ་ལ་འགྱུར་ལྡོག་མ་ལྟར་འགྲོ་མྱོང་ཡོད་མ་རེད། ད་ལྟ་ལ་ང་ཤུགས་ཆེན་པོ་གནས་བསྡད་པ་རེད། དེ་ཙམ་མ་ཚད་པ་གི་དེ་ཁ་བོ་རྐྱང་པ་ལ་ང་རང་ཚོ་སྲུང་མ་ཤུགས་ལྡན་བསྟེན་མཁན་དགོན་ཁག་ས་17་ཡོད་པ་རེད། བྲག་གཡབ་ནང་ལོགས་འདྲ་ཆ་ག་མ་དགོན་ནང་ཁུལ་ལ་སྲུང་མ་ཤུགས་ལྡན་བསྟེན་མཁན་གྱི་དགོན་པ་32་ཡོད་པ་རེད། ཨ་ཡ་མ་དགོན་ཁོ་རང་ནང་ལོགས་ལ་གྲྭ་པ་800་མེད་ཙམ་ཡོད་པ་རེད། གྲྭ་པ་800་མེད་ཙམ་ཡོད་པ་རེད། ཨོ་ཡ་དེ་ནས་བུ་དགོན་ཁ་བོ་ལ་བོད་ལ་དགོན་ཁག་13་ཡོད་པ་རེད། དེ་བུ་དགོན་ཁོ་རང་ནང་ལོགས་ལ་རྐྱང་པ་ལ་གྲྭ་པ་700་ཡན་ཡོད་ཀྱི་ཡོད་པ་རེད། ཨོ་དེ་འདྲ་བ་གི་ཚང་མ་ལ་དེ་ནས་སྔོན་ལ་འགྱུར་ལྡོག་ཡོད་མ་རེད། ད་ལྟ་ལ་འགྱུར་ལྡོག་མེད་དེ་རེད། ཨོ་དེ་འདྲ་ཡིན། ད་དེ་འདྲ་གི་ལུང་པ་གཞན་དག་དང་ཞིང་ཁམས་གཞན་དག་ལ་ང་ཚོའི་སྲུང་མ་བསྟེན་མཁན་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཚང་མ་ང་རང་ཚོ་སྔོན་མ་གི་ལོ་རྒྱུས་དེ་ལ་དེ་ནི་བདེན་པ་ཡིན་ཚར་དུས་དེ་ལ་དེ་ནི་དེ་འདྲ་ཤུགས་ཆེན་པོ་གནས་པ་རེད། དེ་ཡིན་དུས་གཞན་གྱི་འདྲ་མི་འདྲ་ག་འདྲ་བཤད་པ་ཡིན་ན་ང་རང་ཚོ་དེ་རྒྱུད་ལ་འགྱུར་བ་ནམ་ཡང་གཏོང་དགོས་ཡ་ཡོད་མ་རེད། ཀློང་གསལ་འོག་མིན་མཐིང་སྟེ། དགའ་བཞི་སྟོང་བཞི་རོལ་པ། འགྱུར་མེད་ལྷ་སྐུ་ཉིད་དུ་འཆར་བར་བྱིན་གྱིས་རློབས་ཤིག། གཟུང་འཛིན་ཤུན་པ་ཕུད་པའི་གཉུག་མའི་རང་བཞིན་རྗེན་པ། གནས་ལུགས་དོན་གྱི་བླ་མ་མཇལ་བར་བྱིན་གྱིས་རློབས་ཤིག། སྒྲིབ་གཉིས་སྤྲོས་པ་ཟད་པའི་བདེ་ཆེན་ཆོས་སྐུ་ཀློང་དུ། རང་རྟོགས་བླ་མའི་གསང་གསུམ་གཅིག་ཏུ་བྱིན་གྱིས་རློབས་ཤིག། མདོ་ན་བྱང་ཆུབ་བར་དུ་ཡིད་འོང་འབྲལ་མེད་བཞུགས་ནས། ཕ་རྗེ་བུ་ཡི་སྲིད་པར་བརྩེ་བས་བྱིན་གྱིས་རློབས་ཤིག།